ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔ་ཆེན་པོ་དགྲ་ཡི་ནད། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་བསྟན་འགྲོའི་གཙོས་པའི་སློབ་མ་ཚང་མ་ལ་སྒོ་མེ་ཤར་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་བཟང་། ད་དེ་རིང་ང་ཚོ་བློ་རིག་འཆད་ཁྲིད་ཀྱི་དུས་ཚོད་དེ་ཆགས་བསྡད་ཡོད་རེད། དེ་ནས་ངས་ཁ་སང་སློབ་ཚན་སྔོན་མའི་ཆོས་འཕྲོ་ནས་འདུག་སེ་མར་ཞུ་ཡིན། ནས་རྣམ་པ་ཚོ་ཐུགས་མཉེས་པོ་བྱས་ནས་གསན་རོགས་གནང་ཞེས་ཞུ་ཡ་ཡིན། ད་ང་ཚོ་ག་རེ་ཟེར་དགོས་རེད། ད་རེས་འཆད་ཁྲིད་ཀྱི་མཚམས་དེ་ད་དགེ་བ་ཅི་མཆིས་སྐོར་དེ་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དགེ་བ་ཅི་མཆིས་ཀྱི་ད་སྔོན་འགྲོ་གི་སྐད་ཆ་ཞུ་དགོས་ཡ་དེ་ག་དེ་ཁ་སང་ངས་མར་ཞུས་ཚར་བ་དེ་འདྲ་ཡིན། དགེ་བ་ཅི་མཆིས་དང་འབྲེལ་བ་ཡོད་པའི་སྔོན་འགྲོའི་སྐོར་དེ་ཁ་སང་ཞུས་ཚར་བ་དེ་འདྲ་ཡིན། ད་དགེ་བ་ཅི་མཆིས་ཀྱི་ནང་ནས་དང་པོ་དང་པོ་དེ་དད་པ་ཆགས་བསྡད་ཡོད་རེད། ད་དད་པའི་སྐོར་དེ་དེ་ཁ་སང་མཚན་ཉིད་ཁ་སང་འགྲོ་ཡིན་པ། དད་པའི་མཚན་ཉིད་ཀྱི་འགྲེལ་བཤད་དེ་ཁ་སང་འགྲོ་ཚར་བ་བྱས། ཨ་ནི་སྤྱིར་བཏང་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དད་པ་དེ་ཨ་ནི་དགེ་བ་ཅི་མཆིས་ཀྱི་ནང་ནས་ད་ཐོག་མ་ཐོག་མ་གསུང་དགོས་ཡ་ག་རེ་རེད་ཟེར་དུས་ཙང་ནས། དེ་ནི་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་ནི་དཔེར་ན། ནང་པའི་གི་ཆོས་དང་ནང་པའི་ཉམས་ལེན་གཞན་པ་དེ་གི་དེ་བུ་ལྟ་བུ་ཅིག་ཡིན་ན། ཨ་ནི་དགེ་བ་འདི་དད་པ་ཟེར་ཡ་དེ་མ་ནང་བཞིན་ཅིག་གསུངས་པ་རེད། དད་པ་ཟེར་མཁན་དེ་མ་ནང་བཞིན་ཅིག་དཔེར་ན་ཆ་བཞག་ན་ང་ཚོ་ནང་ཆོས་ཀྱི་ཉམས་ལེན་དང་ནང་པའི་ཆོས་ཀྱི་རྣམ་གཞག་གཞན་པ་དེ་གི་དེ་དཔེ་འདྲ་པོ་ཆ་བཞག་ན་བུ་ནང་བཞིན་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་དད་པ་ཟེར་ཡ་དེ་མ་ནང་བཞིན་རེད་གསུངས་པ་རེད། དེ་འདྲ་ཡིན་ཙང་བུ་སྐྱེ་བ་ལ་མ་ངེས་པར་དུ་སྔོན་ལ་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་རྒྱ་གར་གྱི་པཎ་ཆེན་དག་གི་གཞུང་ལུགས་དེ་ཚོ་གི་ནང་ལ་བྱས་ན། ཨ་ནི་ནང་པའི་གི་ཆོས་ག་འདྲ་ཅིག་ཡིན་ན་ཡང་དད་པ་དེ་དང་པོ་དགོས་ཀྱི་རེད་ཅེས་ནས་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདིའི་ནང་ལ་ཡང་དེ་རིང་དགེ་བ་ཅི་མཆིས་ཀྱི་སྔོན་ལ་དང་པོ་དང་པོ་དད་པ་བྱེད་དགོས་ཡ་གནད་འགག་དེ་དེ་ཡིན་ས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དད་པ་སྔོན་འགྲོ་མ་ལྟར་བྱས་པ་དེ། ཡོན་ཏན་ཐམས་ཅད་བསམ་བཞིན་འཕེལ་བར་བྱེད། གསུངས་དུས་ཙང་ནས་དེ་ནི་ད་ག་རང་བཞིན་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། ང་ཚོ་དཀར་པོ་དགེ་བའི་གི་ཆོས་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་ན་ཡང་དད་པ་དེ་སྔོན་ནས་འགྲོ་དགོས་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་དད་པ་དེ་མ་དང་དཔེ་དེ་སྦྱར་ནས་གསུངས་ཡོད་རེད། ཨ་ནི་དཀར་པོ་དགེ་བའི་གི་དེ་ནི་བྱ་བ་ཚང་མ་ཨ་ནི་བུ་དང་འདྲ་བ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་མ་ཡོད་པ་ཡིན་ན་དེ་གི་ཨ་ནི་བུ་སྲུང་སྐྱོབ་ཡོད་བྱེད་ཐུབ་ཀྱི་རེད། དཔེར་ན་གནོད་འཚེ་མ་འཕྲད་པ་བྱས་ནས། རེད་བ། དཔེར་ན་ཆ་བཞག་ན་བུ་ལ་ཕྱི་ཡི་འགལ་རྐྱེན་དེ་འདྲ་གི་གནོད་འཚེ་འཕྲད་སོང་ན་མ་དེ་གི་སྲུང་སྐྱོབ་བྱེད་ཀྱི་རེད་བ། དེ་དང་པོ་དེ་བྱས། སྲུང་སྐྱོབ་བྱས་པ་ཙམ་དུ་མ་ཟད་དེ་ནི་མ་དེ་གི་ད་བུ་ལ་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཟས་དང་དེ་འདྲ་གི་ད་ཡར་སྐྱེད་སྲིང་བྱེད་ཡག་གི་ལས་ཀ་དེ་ཚོ་བྱེད་བྱེད་ཡག་བུ་ཡར་ཆེན་པོ་ཡོད་བཟོ་ཐུབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་དད་པ་སྔོན་འགྲོ་མ་ལྟར་བྱས་པ་དེ། ཡོན་ཏན་ཐམས་ཅད་བསམ་བཞིན་འཕེལ་བར་བྱེད་ཟེར་དུས་སྐབས་ལ། དད་པ་དེ་མ་དང་འདྲ་བ་རེད། ཨ་ནི་དཀར་པོ་དགེ་བའི་གི་ཆོས་གཞན་པ་དེ་གི་དེ། ཨ་ནི་ཆོས་སྲུང་མ་ཡང་བྱེད་ཀྱི་རེད་ལ། དཀར་པོ་དགེ་བའི་ཆོས་གཞན་པ་དེ་གི་དེ་གོང་ནས་གོང་དུ་འཕེལ་བར་བྱེད་ཀྱི་རེད་ཟེར་དེ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ད་རེས་འདི་ཁ་ཐུག་དགེ་བ་ཅི་མཆིས་ཀྱི་ནང་ལ་དད་པ་དང་པོ་བཞག་དགོས་པའི་གནད་འགག་དེ་ནི་དེ་འདྲ་དེ་གཅིག་པ་རེད། དེ་ཆགས་བསྡད་ཡོད་རེད། དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་དགོས་ཀྱི་ཡོད་པ་དེ་དགེ་བའི་དབྱེ་བ་མགོ་ལ་སླེབས་ཡོང་དུས་ཤེས་ཡོང་གི་རེད། ད་དགེ་བའི་དབྱེ་བ་དེ་དཔེ་ཡག་དགེ་བ་མ་ལ་ད། དད་པའི་གི་དབྱེ་བ་དེ་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ལེ་དང་པོ་ད་དད་པའི་དབྱེ་བ་མ་ཤེས་པའི་གོང་ལ་ད་དད་པའི་གི་བྱེད་ལས་གཞན་པ་ཅིག་དེ་ག་རེ་ཡོད་རེད་ཟེར་ན། ད་དད་པའི་གི་དགེ་བའི་ཆོས་ལ་དམིགས་པའི་དད་པ་དེ་སླེབས་ཡོང་དུས་སྐབས་ལ། ཨ་ནི་དེ་ཉིད་ཀྱི་འདུན་པ་དེ་སླེབས་ཀྱི་རེད། དགེ་བའི་ཆོས་ལ་དམིགས་པའི་དད་པ་དེ་སླེབས་ཡོང་དུས། དེ་ཉིད་ཀྱི་འདུན་པ་དེ། དེ་ཉིད་ཀྱི་འདུན་པ་ཞིག་ཡོད་རེད་བ། དོན་དུ་གཉེར་བའི་འདུན་པ་དེ་ནི་སླེབས་ཀྱི་རེད། དེ་འདྲ་ཡིན་ཙང་ནི་དད་པ་ལ་བརྟེན་ནས་དེ་ཉིད་ཀྱི་འདུན་པ་བྱེད་ཀྱི་རེད། དེ་ང་རང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ཡང་ན་ད་ག་རང་རེད། དཔེར་ན་ཆ་བཞག་ན། ཁྱོད་རང་གི་ཅིག་ནང་ཆོས་ལ་དད་པ་སླེབས་ཡོང་དུས་སྐབས་ལ་ཨ་ནི། ནང་ཆོས་སྦྱོང་ཡག་གི་འདོད་པ་དེ་སླེབས་ཀྱི་འདུག་བ། མ་གཏོགས་ནང་ཆོས་ལ་དད་པ་མེད་ན། ནང་ཆོས་སྦྱོང་འདོད་ཀྱི་བསམ་པ་ཁོ་རང་སླེབས་ཀྱི་མ་རེད་བ། དེ་ཡིན་དུས་ཙང་ནི། ཁོ་བྱེད་ལས་གཞན་པ་ཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་དགེ་བའི་ཆོས་ལ་དམིགས་པའི་འདུན་པ་སྐྱེ་ཡག་གི་ནི་རྟེན་བྱེད་ཀྱི་ཡོད་རེད། དེ་རེད། ད་དད་པའི་དབྱེ་བ་དེ་དཔེ་མ་སྲིད་ཡག་པོ་ཡོད་རེད། ད་དད་པའི་དབྱེ་བ་དེ་ལ། ཨ་ནི་ཡིད་ཆེས་ཀྱི་དད་པ་དང་། དུང་བའི་དད་པ་དང་མངོན་འདོད་ཀྱི་དད་པ་བྱས་ནས་གསུམ་ཡོད་རེད། ད་དད་པའི་དབྱེ་བ་དེ་དཔེ་ཁ་གསལ་པོ་རེད། ཡོངས་གྲགས་རེད། ཡོངས་གྲགས་གསུམ་དེ་རེད། ཡིད་ཆེས་ཀྱི་དད་པ། དུང་བའི་དད་པ། མངོན་འདོད་ཀྱི་དད་པ། ད་དང་པོ་ཨ་ནི་ཡིད་ཆེས་ཀྱི་དད་པ་ཟེར་ཡ་དེ་ག་འདྲ་ཅིག་དགོས་རེད། ཡིད་ཆེས་ཀྱི་དད་པ་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཡིད་ཆེས་ཀྱི་དད་པ་ཟེར་དུས་ཙ་ནས་གཙོ་བོ་དེ་དཔེར་ན་ཆ་བཞག་ན། དཔེར་ན་སྐྱབས་གནས་དཀོན་མཆོག་གསུམ་འདྲ་པོ་ཅིག་ཡིན་ན། ཨ་ནི་དཀོན་མཆོག་གསུམ་གྱི། དཀོན་མཆོག་གསུམ་དེ་ང་རང་ཚོ་ད་ག་རེ་ཟེར་དགོས་རེད། སྡུག་བསྔལ་ལས་ཡར་སྐྱོབ་པ་བྱེད་མཁན་དེ་རེད་བ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་ཡ་དེ་ང་ཚོ་སྡུག་བསྔལ་ལས་ཡར་སྐྱོབ་པ་བྱེད་མཁན་དེ་ཡིན་དུས་ག་ལ། ཨ་ལས་དང་པོ་ངེད་ལ་དཀོན་མཆོག་ཟེར་ཡ་དེ་དང་པོ་ཡོད་པ་ལ་ཡིད་ཆེས་ཡོད་པ། དེ་ནས་དཀོན་མཆོག་གསུམ་ཟེར་མཁན་དེ་གི་རེད་བ། ནུས་པ་ལ་བརྟེན་ནས་ཨ་ནི་ཅིག་གང་ཟག་རང་ཉིད་ཀྱིས་སྐྱོབ་ཐུབ་ཀྱི་ཡོད་པ། སྐྱོབ་པའི་ནུས་པ་ཡོད་པ། དེ་འདྲའི་ཡིད་ཆེས་ཡོད་པ་དེ་ལ། ད་ཡིད་ཆེས་ཀྱི་དད་པ་ཟེར། དཔེ་འདྲ་བ་ཆ་བཞག་ན་ང་ཚོ་ད་དང་པོ་དང་པོ་གཅིག་དེ་རེད། སྐྱབས་གནས་དཀོན་མཆོག་གསུམ་ཡོད་པ་ཡིད་ཆེས་པ་དང་། དཔེར་ན་སྐྱབས་གནས་དཀོན་མཆོག་གསུམ་གྱིས་རང་ཉིད་ཀྱི་སྐྱོབ་བྱེད་ཀྱི་ཡོད་པ་དང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དེ་ཡིད་ཆེས་པ། ཨ་ནི་ད་ག་ནང་བཞིན་ལས་འབྲས་མི་བསླུ་བ་ཡིན་པ་ཡིད་ཆེས་པ། དཔེར་ན་ལས་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཡིད་ཆེས་པ་དང་། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ། ཨ་ནི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ད་ག་ནང་བཞིན་ཡིད་ཆེས་པ། དེ་ལ་ལས་འབྲས་ལ་ཡིད་ཆེས་པའི་དད་པ། ལས་འབྲས་ལ་ཡིད་ཆེས་པ། ཨ་ནི་ད་ག་ནང་བཞིན་གྱི་བདེན་པ་བཞི་བདེན་བཞི་བླང་དོར་རེད་བ། དཔེར་ན་ཅིག་སྡུག་བསྔལ་ཀུན་འབྱུང་ལས་བྱུང་གི་ཡོད་པ་དང་། དེ་ནས་ཅིག་ལམ་བདེན་ལ་བརྟེན་ནས་འགོག་བདེན་འབྱུང་གི་ཡོད་པ་ལ་སོགས་པ། དེ་འདྲའི་གི་ད་བདེན་པ་བཞི་དང་སངས་རྒྱས་ཀྱི་བསྟན་བྱང་ཆུབ་ཀྱི་བདེན་བཞི་བླང་དོར་དང་། སྡུག་ཀུན་གཉིས་སྤང་བྱ་དང་འགོག་ལམ་གཉིས་ཐོབ་བྱ་ཡིད་ཆེས་བྱེད་པ་ལ་སོགས་པ། མདོར་ན། དགེ་བའི་ད་ད་ལྟ་དེ་ང་ཚོ་དཔེ་མཚོན་གཙོ་བྱས་རེད་ད། མདོར་ན་དགེ་བའི་བྱ་བ་གང་དང་གང་ཡིན་ན་ཡང་། དགེ་བའི་གི་བྱ་བ་གང་དང་གང་ཡིན་ན་ཡང་དེ་དང་དེ་ལ་ཡིད་ཆེས་པ་དེ་ལ་སེམས་ཀྱི་གཏིང་ནས་ཡིད་ཆེས་སླེབས་པ་དེ་ལ། ག་རེ་ཟེར་དགོས་རེད། དེ་ལ་ཡིད་ཆེས་ཀྱི་དད་པ་ཟེར། སེམས་ཀྱི་གཏིང་ནས་ཡིད་ཆེས་སླེབས་པའི་དད་པ་ཅིག་ཡོད་རེད། དེ་ལ་ཡིད་ཆེས་ཀྱི་དད་པ་ཟེར། ད་མདོ་ད་ལྟ་བཤད་པ་དེ་དཔེ་མཚོན་གཙོ་ཆགས་བསྡད་ཡོད་རེད། མདོར་ན་ཨ་ནི་དགེ་བའི་བྱ་བ་གང་དང་གང་ལ་ད་ཡིད་ཆེས་ཡོད་པ་དེ་ལ། དགེ་བའི་བྱ་བ་གང་དང་གང་ལ་ཡིད་ཆེས་པའི་ཟེར་རྒྱུ་དེ་ལ། ཨ་ནི་ཡིད་ཆེས་ཀྱི་དད་པ་ཟེར། དགེ་བའི་བྱ་བ་གང་དང་གང་ལ། དེ་འདྲ་ཡིན་ཙང་ང་ཚོ་ཡང་ག་རེ་ཟེར་དགོས་རེད་ད། ད་ལྟ་དད་པ་ཆགས་པ་ལ་ག་རེ་དགོས་རེད་ཟེར་ན། དགེ་བའི་བྱ་བ་ཅིག་ལ་ཡིད་ཆེས་དགོས་རེད་མ་གཏོགས། མི་དགེ་བའི་བྱ་བ་ལ་ཡིད་ཆེས་པ་ཡིན་ན་དད་པ་ཆགས་ཀྱི་མ་རེད་བ། སྡིག་པ་ཆགས་འགྲོ་གི་རེད་བ། རེད་བ། ཨ་ནི་ཡང་ཅིག་ལུང་མ་བསྟན་གྱི་བྱ་བ་འདྲ་བོ་དེ་འདྲ་ལ་ཡིད་ཆེས་པ་ཡིན་ན་ཁོ་རང་ལུང་མ་བསྟན་ཆགས་ཐུབ་ཀྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན། མི་དགེ་བའི་བྱ་བ་ལ་ཡིད་ཆེས་པ་ཡིན་ན་ཁོ་མི་དགེ་བ་ཆགས་ཀྱི་རེད་མ་གཏོགས་ཅིག་གིས་དེ་ག་རེ་ཟེར་དགོས་རེད། དགེ་བ་ཆགས་ཀྱི་མ་རེད་ཟེར་བ། དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་སྡིག་པ་བསགས་པ་ཡིན་ན་ཨ་ནི་འབྲས་བུ་བཟང་པོ་འབྱུང་བ་ལ་སོགས་པ་དེ་འདྲ་ལ་ཡིད་ཆེས་ཡོད་མཁན་དེ་འདྲ་ཡོད་རེད་བ་ཡ། བྱ་བ་སྡུག་ཅག་བྱས་ན་དེ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་གི་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ད་གྲུབ་མཐའ་ཡང་ཡོད་རེད་ལ། ཨ་ནི་ལྷག་པར་དུ་ཨ་ནི་ཅིག་གང་ཟག་སོ་སོ་གིས་ཡང་བསམ་བློ་དེ་འདྲའི་བཏང་ནས་ཡིད་ཆེས་བྱས་པ་དེ་འདྲ་ཡིན་ན། རེད་བ། དེ་ཡིས་ག་རེ་ཟེར་དགོས་རེད། འདི་ཆགས་བསྡད་ཡོད་རེད། མི་དགེ་བ་ཆགས་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་ན། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་གང་འབྱུང་གི་མི་འདུག་ལས་མི་དགེ་བ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་གང་འབྱུང་གི་མི་འདུག་མི་ཁ་ཤས་དེ་འདྲ་བསམ་བློ་འཁོར་གྱི་ཡོད་རེད། དཔེར་ན་ཆ་བཞག་ན་ཚེ་འདི་ལ་དཔེ་སྡིག་པ་བསགས། དཔེ་སྡིག་པ་དཔེ་ག་རེ་ཟེར་དགོས་རེད་ད། དཔེ་ཉིན་མཚན་དུས་གཅིག་ལ་སྡིག་པ་བསགས་བསྡད་མཁན་དེ་འདྲས་ཡིན་ན་ཡང་ཁོ་ཚོའི་མི་ཚེ་ནང་ལ་སྐྱིད་ཐག་ཆོད་འདུག་ཨ་ནི་མི་འགའ་ཤས་ནི། དེ་ནི་ག་རེ་ཟེར་དགོས་རེད། དཔེ་མི་ཚེ་ཁོ་རང་ལ་དགེ་བ་སྒྲུབ་དགེ་བ་རྐྱང་རྐྱང་སྒྲུབ་བསྡད་མཁན་དེ་འདྲ་འདུག་དེ་ཡིན་ན་ཡང་ཅིག་བྱ་བ་ལམ་འགྲོ་འདྲ་བོ་དེ་འདྲ་མ་འགྲོ་བ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་ཙང་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་མི་འདུག་འབྲས་བུ་བདེ་བ་འབྱུང་གི་མི་འདུག་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་གང་འབྱུང་གི་མི་འདུག་ཟེར་ནས། དེ་འདྲའི་ལ་ཡིད་ཆེས་བྱས་པ་འདྲ་བོ་དེ་འདྲ་ཡིན་ན་སྡིག་པ་རེད་བ། མི་དགེ་བ་རེད་བ། བྱས་ཙང་ད་དེ་ཚོ་ལ་ཡིད་ཆེས་བྱེད་ཡ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདི་ཆགས་བསྡད་ཡོད་རེད། ང་ཚོ་ཡིད་ཆེས་ལོག་པ་ཆགས་བསྡད་ཡོད་རེད། ད་དེ་དད་པ་རེད་གི་མ་རེད་ཟེར། ད་ལྟ་ངས་ཞུ་ཡ་གི་ཡིད་ཆེས་ཀྱི་དད་པ་ཟེར་དུས་ག་ལ་དགེ་བའི་བྱ་བ་ལ་ཡིད་ཆེས་པ་ཞིག་དགོས་ཀྱི་རེད་ཟེར་བ་དེ་རེད། འདི་ཡིན་ཙང་ཡིད་ཆེས་ཡོད་ཚུལ། ད་དགེ་བའི་བྱ་བ་ལ་ཡིད་ཆེས་པ་ཡིན་ན། ཡིད་ཆེས་ཀྱི་དད་པ་ཆགས་པ་མ་གཏོགས་ཅིག་ཡིད་ཆེས་ཡོད་ཚུལ་དད་པ་ཆགས་ཐུབ་ཀྱི་མ་རེད། ད་དེ་རེད། ངས་སྐད་ཆ་བཤད་ཡ་རྡོག་རྡོག་དེ་ཡིན། ད་དུང་བའི་དད་པ་ཟེར་ཡ་དེ་ད་དེ་ཡིད་ཆེས་ཀྱི་དད་པ་བྱས་རེད་བ། དུང་བའི་དད་པ་དེ་ག་འདྲ་དགོས་རེད་ཟེར་ན། ད་དགེ་བའི་བྱ་བ་ལ་དད་པ་ཡོད་པའི་ཐོག་དེ་དགེ་བའི་བྱ་བ་གཅིག་ལ་ཕ་གི་དམིགས་པའི་དད་པ་དེ་སྐྱེ་འོང་དུས་ག་ལ། དད་པ་དེ་ལ་དཔེ་སྤྲོ་བའི་ཉམས་སླེབས་སོང་ན་དུང་བའི་དད་པ་ཆགས་འགྲོ། དགེ་བའི་བྱ་བ་གཅིག་ལ་དམིགས་པའི་དད་པ་གཅིག་རེད་བ། དགེ་བཀྲ་ཤིས། དགེ་བའི་བྱ་བ་གཅིག་ལ་དམིགས་པའི་དད་པ་དེ་སྐྱེ་འོང་དུས་ག་ལ། དད་པ་དེ་གི་ནང་ལ་སྤྲོ་བའི་གི་ཉམས། ཡང་དཔེ་ག་ཚོད་སེམས་ཀྱི་གཏིང་ནས་དགའ་ལྷང་ལྷང་འདྲ་པོ་ཅིག་ཏུ་སྤྲོ་བའི་ཉམས་ཅིག་སླེབས་སོང་ན་ཨ་ནི་དོན་ཡོད་དད་པ་ཆགས་པ་རེད། དེ་རེད། དེ་འདྲ་ཡིན་དུས་ད་མངོན་འདོད་ཀྱི་དད་པ་ཟེར་དེ་ལས་སླ་པོ་རེད། མངོན་འདོད་ཀྱི་དད་པ་ཟེར་ཡ་དེ་ད་དོན་གཉེར་ལས་གོ་ར་དོན་གཉེར། ད་དགེ་བའི་བྱ་བ་དེ་རང་ཉིད་ལ་བྱུང་ན་སྙམ་པའི་གི་དོན་གཉེར། ཡང་མིན་ན་ཡིན་གཅིག་མིན་གཅིག་ད་རང་ཉིད་ལ་བྱུང་ན་སྙམ་པའི་དོན་གཉེར་དེ་མ་སླེབས་ན་ཡང་དཔེར་ན། ཆ་བཞག་ན་སེམས་ཅན་གཞན་གྱི་སྡུག་བསྔལ་འདྲ་པོ་བྱས་ན་མེད་པ་ཆགས་རོགས་བྱས་ན་སྙམ་པའི། སེམས་ཅན་གཞན་གྱི་སྡུག་བསྔལ་མེད་པ་དེ་ང་རང་གིས་བྱེད་ཀྱི་ཡིན་སྙམ་པའི་གི་དེ་ནི་ཕར་མངོན་འདོད་ཀྱི་དད་པ། མངོན་པར་འདོད་པ་ཟེར་དེ་ཡིན་གཅིག་མིན་གཅིག་སོ་སོས་ཐོབ་པ་དགོས་མ་རེད། གང་ལྟར་བྱུང་། ག་སོགས་དགེ་བའི་བྱ་བ་གང་ཅི་བྱས་ནས་བྱ་བ་དེ་དངོས་གནས་ལ་གྲུབ་སོང་ན་སྙམ་པ་དེ་རེད་ད། དཔེར་ན་སོ་སོའི་ཐོབ་བྱ་འདྲ་པོ་བྱས་ན་རང་ཉིད་ལ་ཐོབ་ན་སྙམ་པ་དེ་རེད་བ། སེམས་ཅན་གཞན་གྱི་ཐོབ་བྱ་འདྲ་པོ་བྱས་ན། སེམས་ཅན་གཞན་པའི་སྡུག་བསྔལ་ལས་བྲལ་བདེ་བ་ཐོབ་ན་སྙམ་པ་དེ་འདྲས། བདེ་བ་ཐོབ་ན་སྙམ་པའི་གི་དེ་ནི་དེ་འདྲའི་གི་བདེ་བ་དེ་སེམས་ཅན་གཞན་ལ་ཡང་འབྱུང་རོགས་བྱས་ན་སྙམ་པ་ལྟ་བུ་དེ་འདྲས་ཡིན་ན་ཡང་མངོན་འདོད་ཀྱི་དད་པ་ཆགས་ཆོག་གི་རེད། དེ་ནས་ད་དེ་ཚོ་ག་རེ་བྱས་པ་ཡིན་ན་དང་པོ་མཐའ་གཅིག་ཏུ་ཡིད་ཆེས་སླེབས་དགོས་རེད་བ། དགེ་བའི་བྱ་བ་དེ་ལ་དམིགས་པའི་མཐའ་གཅིག་ཏུ་ཡིད་ཆེས་སླེབས་ཀྱི་རེད། ཡིད་ཆེས་དེ་སླེབས་འོང་དུས་སྐབས་ལ་ཨ་ནི་བྱ་བ་དེ་ལ་བསམ་བློ་འཁོར་འོང་དུས་སྐབས་ལ་སེམས་ལ་སྤྲོ་བ་ཡོང་གི་རེད། དེ་འདྲ་ཡིན་ཙང་དང་པོ་དེ་མཐའ་གཅིག་ཏུ་ཡིད་ཆེས་སླེབས་པ་དེ་ལ་ཡིད་ཆེས་ཀྱི་དད་པ་དེ་ཆགས་བསྡད་ཡོད་རེད། དགེ་བའི་བྱ་བ་ལ། དེའི་རྗེས་ལ་སེམས་རྩེ་གཅིག་པའི་ཐོག་ནས་ཡིད་ཆེས་སླེབས་འོང་དུས་ཡིད་ཆེས་ཤུགས་ཆེན་པོ་སླེབས་འོང་དུས་སྐབས་ལ་ཨ་ནི་དགེ་བའི་བྱ་བ་དེ་ལ་བསམ་བློ་གཏོང་དུས་སྐབས་ལ་སེམས་ལ་སྤྲོ་བ་ཡོང་གི་རེད། དེ་དུས་མངོན་འདོད་ཀྱི་དང་བའི་དད་པ་ཆགས་པ་རེད། ད་དང་བའི་དད་པ་སྤྲོ་བ་དེ་སླེབས་ཚར་བའི་རྗེས་ལ་དེ་ནས་གཞི་ནས་མངོན་འདོད་དེ་སླེབས་ཀྱི་རེད། མངོན་པར་འདོད་པ། དེ་འདྲ་ཞིག་དགོས་ཀྱི་འདུག་སྙམ་པའི་མངོན་འདོད་ཀྱི་དད་པ་དེ་སླེབས་ཀྱི་རེད། དེ་འདྲ་ཡིན་ཙང་དེ་གསུམ་པོ་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཅིག་ག་རེ་ཟེར་གོ་རིམ་འདྲ་པོ་འདུག་སེ་ཡོད་རེད། ཡང་ད་དེ་དད་པ་གསུམ་པོ་དེ་ད་དེ་ག་ཟེར་འགྲིག་གི་རེད་ད། རེད་བ། ད་དེ་དད་པའི་སྐོར་དེ་ཡིན་དང་ད་ང་ཚོ་དགེ་བ་ཅི་བྱས་ན་གཉིས་པ་དེ་ངོ་ཚ་ཤེས་པ་ཆགས་བསྡད་ཡོད་རེད། གསུམ་པ་དེ་ཁྲེལ་ཡོད་ཆགས་བསྡད་ཡོད་རེད། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་པོ་དེ་ཞུ་གི་ཡིན། ད་དང་པོ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་པོ་དེ་མཉམ་དུ་ཞུས་ན་འགྲིག་གི་རེད། མཉམ་དུ་ཞུས་ན། ད་ངོ་ཚ་ཤེས་པ་ཟེར་ཡ་དེ་ག་འདྲ་དགོས་རེད་ཟེར་ན། ཁོ་རང་གི་ངོ་བོ་དེ་ག་འདྲ་རེད་ཟེར་ན་ངོ་ཚ་ཤེས་པ་ཟེར་ཡ་ཅིག་ཡོད་རེད་བ། རང་རྒྱུ་མཚན་དུ་བྱས་ཏེ་ཉེས་པ་ལ་འཛེམ་པ་དེ་རེད། རང་ཉིད་རྒྱུ་མཚན་དུ་བྱས་ཏེ་ཉེས་པ་ལ་འཛེམ་པ་དེ། འཛེམ་ཟེར་དུས་སྐབས་ལ་ངས་དེ་བྱས་ན་འགྲིག་གི་མ་རེད་ཟེར་ཡ་གི་འཛེམ་ཡ་དེ་རེད། ང་ཚོ་འཛེམ། འའོ་ཛ་འགྲེང་བུ་འཛེ་མ་ས་འཛེམ། རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་ལ་ཨ་ནི་ངོ་ཚ་ཤེས་པ་ཆགས་བསྡད་ཡོད་རེད། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་ལ་ཁྲེལ་ཡོད་པ་ཆགས་བསྡད་ཡོད་རེད། ཁྲེལ་ཡོད། དཔེ་འདྲ་བོ་ཆ་བཞག་ན། ངོ་ཚ་ཤེས་པ་དེ་ག་འདྲ་རེད་ཟེར་ན། དཔེར་ན་ངས་དཔེ་བཞག་ནས་ཞུས་པ་ཡིན་ན། སོ་སོའི་གི་དཔེ་བྱ་བ་ངན་པ་འདྲ་བོ་ཅིག་ལ་ཕར་ཞུགས་འོང་དུས། རེད་བ། དཔེ་འདྲ་བོ་ཆ་བཞག་ན་སོ་སོའི་གི་ཨ་ནི་ལས་ཀ་སྡུག་ཅག་དཔེར་ན་རྐུ་མ་རྒྱག་ཡ་གི་ལས་ཀ་འདྲ་བོ་དེ་འདྲས་དང་། ཡང་མིན་ན་ཅིག་སེམས་ཅན། སྲོག་ཆགས་དཔེ་ག་རེ་ཟེར་དགོས་རེད། དུད་འགྲོ་ལ་སོགས་པ་བསད་པའི་བྱ་བ་འདྲ་བོ་དེ་འདྲས་ལ་བརྩོན་འགྲུས་བྱེད་དུས་ཙ་ནི། གཞན་གྱིས་མཐོང་ན་འདྲ་མ་མཐོང་ན་འདྲ། དེ་ཁྱད་པར་གང་ཡང་ཡོད་མ་རེད། ངས་དེ་འདྲ་བྱས་ན་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ང་ནང་པ་ཡིན། ཨ་ནི་དཔེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་སྡོམ་པ་ལེན་ཡོད་མཁན་ཅིག་ཡིན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ལེན་ཡོད་མཁན་དེ་ཡིན་དུས་ཙ་ནི་སྐྱབས་འགྲོ་ཁས་ལེན་ཚར་དུས་སྐབས་ལ། རེད་བ། ཨ་ནི་སྲོག་ཆགས་གཞན་བསད་ཆོག་གི་མ་རེད། དེ་འདྲ་ཡིན་ཙང་ང་རང་ནང་པ་རེད། ནང་པའི་གི་དེ་ནི་དཔེ་ག་སོ་ནང་པའི་གི་སྒོ་ལ་ཞུགས་ཚར་དུས་བྱ་བ་ངན་པ་དཔེར་ན་རྐུ་མ་རྒྱག་ཡ་འདྲ་བོ་དེ་འདྲ་བྱས་ན་འགྲིག་གི་མ་རེད། ཨ་ནི་ནང་པ་ཡིན་དུས་ཙ་ནི། ཨ་ནི་ག་སོ་རེད་ད། སེམས་ཅན་དཔེ་དུད་འགྲོ་ལ་སོགས་པ་དེ་འདྲ་བསད་པའི་བྱ་བ་ལ་བརྩོན་ན་འགྲིག་གི་མ་རེད་ཟེར་ནས། སེམས་ཅན་གཞན་གྱིས་མཐོང་མ་མཐོང་གནད་འགག་མ་རེད། སོ་སོ་རང་ལ་ལྟོས་ཏེ། སོ་སོ་རང་ཉིད་ཀྱི་རྒྱུ་མཚན་དེ་བྱས་ཏེ། དཔེར་ན་ཆ་བཞག་ན། ངས་དཔེ་བཞག་གོ་ར་ད། དཔེར་ན་ནང་པ་ཡིན་ན་རེད་ད། ནང་པ་ཡིན་ན་རེད་ད། ནང་པ་འདྲ་བོ་ཅིག་ཡིན་ན། ང་ཚོ་ནང་པའི་ཆོས་སྒོ་ལ་ཞུགས་ཚར་མཁན་འདྲ་བོ་ཅིག་ཡིན་ན། བསམ་བློ་ག་རེ་འཁོར་རེད་ཟེར་ན། ང་ནང་པ་ཡིན་ཙང་། ཨ་ནི་ངས་བྱ་བ་དེ་འདྲའི་བརྩོན་འགྲུས་བྱེད་དུས། ང་ནང་པ་ཡིན་ཙང་། དཔེ་ངས་ལས་ཀ་སྡུག་ཅག་དེ་འདྲ་བྱས་ན་འགྲིག་གི་མ་རེད། སྡིག་པའི་བྱ་བ་དེ་འདྲ་བྱས་ན་འགྲིག་གི་མ་རེད་ཨ། སོ་སོ་བྱས་ནས། སོ་སོ་རྒྱུ་མཚན་དེ་བྱས་ནས། སོ་སོ་རང་ཉིད་ནང་པ་ཡིན་པའི་རྒྱུ་མཚན་དེ་བྱས་ཏེ། ག་རེ་ཟེར་དགོས་རེད། ཨ་ནི་བྱ་བ་ངན་པ་ལ་དཔེ་འཛེམ་པ་དེ་འདྲ་ཅིག་ལ་ཡོད་རེད་བ། སྡིག་པའི་བྱ་བ་ངན་པ་ལ་འཛེམ་སོང་ན། ཨ་ནི་ངོ་ཚ་ཤེས་པ་ཆགས་འགྲོ་གི་རེད། ད་ནང་པ་མ་ཡིན་ན་འགྲིག་གི་རེད། ངོ་ཚ་ཤེས་པ་ཟེར་ཡ་དེ་ནང་པ་ཡིན་གཅིག་མིན་གཅིག་ཡིན་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན། མི་ག་འདྲ་ཅིག་ན་ཆོས་ཁས་མི་ལེན་མཁན་འདྲ་བོ་ཅིག་ཡིན་ན་ཡང་། བྱ་བ་ངན་པ་ལ་ཞུགས་འོང་དུས་སྐབས་ལ་རྐུ་མ་རྒྱག་ཡ་ལ་སོགས་པ་དེ་འདྲའི་བྱ་བ་ངན་པ་ལ་འཇུག་དུས། དེ་དཔེ་འཇིག་རྟེན་མི་ཆོས་ཁོ་རང་དང་འགལ་ཏེ་ཡོད་ར། དེ་འདྲ་ཡིན་དུས་ཙ་ནི་ད་ངས་ང་རང་ངས་དཔེ་ང་རང་མི་བཟང་པོ་ཞིག་བྱེད་དགོས་རེད། དེ་འདྲ་ཡིན་ཙང་རྐུ་མ་རྒྱག་ཡ་ལས་ཀ་དེ་འདྲ་བྱས་ན་ག་བ་འགྲིག་རེད་བ། དེ་འདྲ་ཡིན་དུས་ཙ་ནི། དེ་འདྲ་ཡིན་ཙང་ཨ་ནི་ངས་བྱ་བ་འདི་འདྲ་བྱས་ན་འགྲིག་གི་མ་རེད་ཟེར་ཡ་གི་རང་རྒྱུ་མཚན་དེ་བྱས་ཏེ། རང་ཉིད་རྒྱུ་མཚན་དེ་བྱས་ཏེ། ད་ངས་ལས་ཀ་འདི་འདྲ་སྡུག་ཅག་བྱས་ན་འགྲིག་གི་མ་རེད་ད་ཟེར། མི་གཞན་པས་མཐོང་ན་འདྲ་མ་མཐོང་ན་འདྲ། བྱ་བ་ངན་པ་དེ་འདྲ་འཇུས་འོང་དུས་སྐབས་ལ། ཨ་ནི་སོ་སོ་རང་ཉིད་རྒྱུ་མཚན་དུ་བྱས་ཏེ་བྱ་བ་ངན་པ་ལ་འཛེམ་པ་ཅིག་ཡོད་རེད་བ། འོ་དེ་འདྲའི་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ངོ་ཚ་ཤེས་པ་ཟེར་དགོས་རེད། དཔེར་ན་ང་ཚོ་ཅིག་དགེ་ཚུལ་སློང་གི་སྡོམ་པ་ལེན་ཡོང་མཁན་དེ་འདྲ་ཡིན་ན། དཔེར་ན་ཆ་བཞག་ན་འདི་ནང་ལ་མང་ཆེ་བ་དགེ་བསྙེན་གྱི་སྡོམ་པ་ལེན་ཡོད་ཀྱི་ར། དགེ་བསྙེན་གྱི་སྡོམ་པ་འདྲ་བོ་དེ་འདྲ་ཞུས་ཡོང་མཁན་དེ་འདྲ་ཡིན་ན། ཨ་ནི་ཨོ་ངས་བླ་མའི་རྩ་བའི་བླ་མའི་མདུན་དུ་དགེ་བསྙེན་གྱི་སྡོམ་པ་ཞུས། ང་དགེ་བསྙེན་ཡིན་ད། དེ་འདྲ་ཡིན་ཙང་ངས་བྱ་བ་འདི་ལ་ཞུགས་ན་འགྲིག་གི་མ་རེད། རབ་བྱུང་ཡིན་ན་དཔེར་ན། དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་ལ་སོགས་པ་དེ་འདྲས་ཀྱི་ཞུས་ཡོང་མཁན་དེ་འདྲ་ཡིན་ན། སེམས་ཅན་གཞན་གྱིས་མཐོང་མ་མཐོང་སྐད་ཆ་མ་རེད། སོ་སོའི་གི་ལས་ཀ་བྱ་བ་སྒོ་གསུམ་གྱི་བྱ་བ་ངན་པ། དཔེར་ན་མི་དགེ་བཅུ་ལ་སོགས་པ་སྒོ་གསུམ་གྱི་བྱ་བ་ངན་པ་ག་རེ་ལ་ཞུགས་པ་ཡིན་ན་ཡང་། ངས་དེ་འདྲ་བྱས་ན་འགྲིག་གི་མ་རེད། ང་རབ་བྱུང་རེད་ད། ང་གྲྭ་པ་རེད་ད། དེ་འདྲ་ཡིན་ཙང་གྲྭ་པའི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད་ཟེར་སོ་སོ་རང་ཉིད་རྒྱུ་མཚན་དུ་བྱས་ཏེ། ཨ་ནི་ཉེས་པ་ལ་འཛེམ་པ་དེ་ལ་ཨ་ནི་ངོ་ཚ་ཤེས་པ་ཟེར་དགོས་པ་རེད། བྱས་ཙང་ངོ་ཚ་ཤེས་པ་ཟེར་ཡ་དེ་དེ་འདྲས་ཅིག་རེད། ངོ་ཚ་ཤེས་པ་ཟེར་མཁན་དེ་ད་དཔེ་མི་སྲིད་ངེས་གལ་ཆེན་པོ་རེད། ང་ཚོ་མི་གཅིག་ཡིན་ཚ་ཡི་ཞིག་ཀུན་ནས་ད་དེ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རབ་བྱུང་ཡིན་ད་བཤད་དགོས་མ་རེད་བ། མི་གཅིག་ཡིན་ཚ་ཡི་ཞིག་ཀུན་ནས་ད་ངོ་ཚ་ཤེས་ཟེར་མཁན་དེ་གལ་སྲིད་ད་མི་གཅིག་ལ་ཚང་མེད་ན་ད་མི་དེ་དངོས་གནས་དྲང་གནས་ཀྱི་ད་མི་ཡི་མཚན་ཉིད་འདྲ་བོ་ཚང་གི་ཡོད་མ་རེད། ད་དུད་འགྲོ་དང་ཁྱད་པར་མེད་མཁན་ཆགས་འགྲོ་གི་རེད། ད་དུད་འགྲོ་ཟེར་མཁན་དེ་ཁོ་ག་རེ་ཟེར་དགོས་རེད། བྱ་བ་ག་རེ་ལ་ཡིན་ན་འཇུག་མཁན་དེ་རེད་བ། ད་ཁོ་དེ་བ་ཙ་ལ་ཉེས་པ་ལ་འཛེམ་ཡག་གི་བསམ་བློ་ཁྱོན་ནས་ཡོད་མ་རེད་བ་ད། དེ་ཡིན་དུས་ཙང་ནི། ངོ་ཚ་དང་ཁྲེལ་ཡོད་ཟེར་ཡ་དེ་ཨ་ནི་དཔེ་ང་ཚོ་མི་གཅིག་ཡིན་ན། དེ་ལ་ཚང་དགོས་པའི་གི་ན་ང་ཚོ་སེམས་ཤུགས་གལ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། ཤེས་པ་གལ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་གཉིས་པོ་དེ་སོ་སོ་གང་ཟག་རང་ཉིད་དཔེ་མི་བཟང་པོ་དང་མི་བཟང་པོ་བཟོ་ཡ་ལ་ད། མཐའ་མའི་ཆ་རྐྱེན་དེ་རེད་ད། མི་གཅིག་ཡིན་ན་ཁོ་མི་ཚད་ལྡན་ཅིག་བཟོ་དགོས་ཀྱི་ཡོད་ན། མི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་ན། མི་དྲང་པོ་ཅིག་མི་བླ་མ་དཀོན་མཆོག་ཅིག་བཟོ་དགོས་ཀྱི་ཡོད་ན། མཐའ་མའི་གི་མ་མཐའི་གི་ཆ་རྐྱེན་གྱི་བཟོ་འདྲ་བོ་དེ། ངོ་ཚ་དང་ཁྲེལ་ཡོད་དེ་དགོས་རེད། དེ་མེད་ན་ད་ག་རེ་ཟེར་དགོས་རེད། དེ་ནི་གཞན་ག་རེ་མི་གི་ག་རེ་ཡོད་པ་ཡིན་ན་ཡང་ད་མི་དེ་མི་བཟང་པོ་ཞིག་ཆགས་ཐུབ་ཀྱི་མ་རེད། ད་ཁྲེལ་ཡོད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁྲེལ་ཡོད་པ་དེ། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་རེད། གཞན་གང་ཟག་གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་ལ་ཁྲེལ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་སོ་སོའི་ལས་ཀ་སྡུག་ཅག་ཅིག་བྱས་པ་ཡིན་ན། ཨ་ནི། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་མཁན། ནང་པ་ལ་ཞུགས་ཡོད་མཁན་འདྲ་པོ་དེ་འདྲ་ཡིན་ན། སོ་སོའི་ལས་ཀ་སྡུག་ཅག་ཅིག་བྱས་པ་ཡིན་ན། ད་ཨ་ནི་ལས་ཀ་སྡུག་ཅག་དེ་དཔེ་དེ་བྱེད་འགྲོ་བྱེད་དུས་སྐབས་ལ་ད་ངས་ལས་ཀ་བྱས་ན་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེ་ག་རེ་ཟེར་བ་རེད། སངས་རྒྱས་དཔེ་ད་ཨ་ལས་དང་པོ་ང་ཚོ་གཞན་ཕར་བཞག་ཤོག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གཟིགས་བསྡད་ཡོད་རེད། ང་རང་གིས་དཔེ་ག་རེ་ཟེར་བ་རེད། ད་ཅིག་སྐྱབས་སུ་འགྲོ་ས་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཟིགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གིས་ཅིག་མཁྱེན་སོང་ན་ག་འདྲའི་སྡུག་ཅག་ཡོད་རེད། ངས་བྱ་བ་ངན་པ་འདི་འདྲ་ཞིག་གལ་སྲིད་བྱས་པ་ཡིན་ན་ཁོང་ཚོས་མཁྱེན་སོང་ན་ག་འདྲའི་སྡུག་ཅག་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་གང་ཟག་གཞན་པའི་གི་རེད་བ། ངས་བྱ་བ་འདི་འདྲ་བརྩམས་པ་ཡིན་ན། ཨ་ནི། མ་འོངས་པ་ན་གང་ཟག་གཞན་པའི་གི་དེ་ནི་གོ་བ་དང་། གང་ཟག་གཞན་པས་མཐོང་བ་དང་། རེད་བ། ཨ་ནི་དེ་འདྲས་བྱས་ན་ཧ་ཅང་གི་སྡུག་ཅག་རེད། ཡག་པོ་ཡོད་མ་རེད་ཟེར་ནས་ད་གཞན་རྒྱུ་མཚན་དུ་བྱས་ནས་སྡིག་པའི་བྱ་བ་དང་ཉེས་པའི་བྱ་བ་ལ་འཛེམ་པ་དེ་ལ། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཁྲེལ་ཆགས་བསྡད་ཡོད་རེད། ད་རེད་བ། ངོ་ཚ་ཤེས་པ་ཟེར་ཡ་དེ། ག་རེ་ཟེར་ད། ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། ངོ་ཚ་ཤེས་པ་དེ་སེམས་བྱུང་ཡིན་ཙང་མཚན་ཉིད་ག་རེ་བཞག་དགོས་རེད་ཟེར་ན། རང་སྟོབས་ཀྱིས་རེད་བ། རང་རྒྱུ་མཚན་དུ་བྱས་ཏེ་ཁ་ན་མ་ཐོ་བ་ལ་འཛེམ་པའི་བྱེད་ལས་ཀྱི་སེམས་བྱུང་དེ་རེད། རང་སྟོབས་ཀྱིས་གང་ཟག་རང་ཉིད་རྒྱུ་མཚན་དུ་བྱས་ཏེ། ཁ་ན་མ་ཐོ་བ་ཟེར་དུས་སྐབས་ལ་ཉེས་པ་ལ་འཛེམ་པའི་བྱེད་ལས་ཀྱི་སེམས་བྱུང་དེ་རེད། རང་སྟོབས་ཀྱིས་རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་ཕར་འཛེམ་ཡག་གི་བྱེད་ལས་ཅན་གྱི་སེམས་བྱུང་དེ་ལ། ཨ་ནི་ངོ་ཚ་ཤེས་པའི་མཚན་ཉིད་ཆགས་བསྡད་ཡོད་རེད་དེ། ཨ་ནི་རང་སྟོབས་ཀྱིས་གཞན་རྒྱུ་མཚན་དུ་བྱས་ཏེ་ད། ཁ་ན་མ་ཐོ་བ་ལ་འཛེམ་པ་དེ་རེད། དེ་འདྲ་ཡིན་ཙང་། ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ། གཅིག་དེ། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་དེ་ཉེས་པ་ལ་འཛེམ་པ། སྡིག་པའི་བྱ་བ་ལ་འཛེམ་པ། ཉེས་པའི་བྱ་བ་ལ། བྱ་བ་སྡུག་ཅག་ལ་ཕར་འཛེམ་ཡ་ཅིག་ཡོད་རེད་བ། སྡིག་པའི་བྱ་བ་ལ་འཛེམ་པ་དེ་ལ། དེ་ནི། ག་རེ་ཟེར་དགོས་རེད། ངོ་ཚ་ཤེས་པ་དང་། གཞན་རྒྱུ་མཚན་དུ་བྱས་ཏེ་ག་རེ་ཟེར་དགོས་རེད། ཨ་ནི། སྡིག་པའི་བྱ་བ་ལ་འཛེམ་པ་དེ་ལ། ཨ་ནི། འཛེམ་པ་དེ་ཨ་ནི་དེ་འདྲའི་གི་སེམས་བྱུང་དེ་ལ་ཨ་ནི་ཁྲེལ་ཡོད་ཀྱི་མཚན་ཉིད་རེད། ད་དེ་རེད། ཁོ་གཉིས་ཀྱི་ཐུན་མོང་མ་ཡིན་པའི་བྱེད་ལས་འདྲ་བོ་དེ། དེ་ནས་གཞུང་ལུགས་ཆེན་མོ་དེ་ཚོ་ནང་དགེ་བཀྲ་ཤིས་དོན་གྲུབ་དེ་འདྲས་གསུངས་རེད། དཔེར་ན་རེད་བ། སྡིག་པ་དང་། སྡིག་པ་དང་དེ་ནི། སྡིག་པ་དེ་དཔེར་ན་ཆར་པ་འདྲ་བོ་ཅིག་ལ་བསམ་བློ་བཏང་ན། སྡིག་པ་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ་དེ། ནམ་མཁའ་ནས་མར་འབབ་བསྡད་ཅིག་གི་ཆར་པ་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། དེ་ནི་དེ་སོ་སོའི་གི་ལུས་པོ་ཐོག་ལ་མི་ཕོག་ཡག་གི་སྲུང་སྐྱོབ་བྱེད་མཁན་དེ་ལ་ད་ ཆགས་སྡུག་དགོས་རེད་བ། ཆགས་སྡུག་གང་ལ་ཡང་ཆགས་སྡུག་ཅིག་ཕུད་བཞག་ན། ཨ་ནི་ཁོ་སྡིག་པ་དང་ཉེས་པ་དེ་སོ་སོའི་ལུས་པོ་ལ་ཕོག་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ངོ་ཚ་ཤེས་པ་དང་ཁྲེལ་ཡོད་ཟེར་ཡ་དེ་ཡིས། སྡིག་པ་དང་ཉེས་པའི་བྱ་བ་དེ་སོ་སོ་རང་གི་ལུས་པོའི་ཐོག་ལ་ཕོག་མི་ཐུབ་ཡག་གི་སྲུང་སྐྱོབ་བྱེད་མཁན་གྱི་པའི་ཆགས་སྡུག་ནང་བཞིན་ཅིག་རེད་གསུངས་པ་རེད། ཆགས་སྡུག་ནང་བཞིན་ཅིག་རེད། བྱས་ཙང་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དེ་ཡོད་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྡིག་པ་དང་ཉེས་པའི་བྱ་བ་དེ་སོ་སོའི་ལུས་ལ་གོས་ཐུབ་ཀྱི་མ་རེད། གོས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ར་ངས་ད་གིན་ཞུས་ཡིན་པ། ངས་ད་གིན་ཞུས་ཡིན་པ། བྱས་ཙང་ང་ཚོ་ཨ་ལས་དང་པོ་དེ་ནང་པ་དང་ཕར་བཞག་ཞོར་བ། ཁོ་མི་མཚན་ཉིད་ཚང་བ་ཅིག་དངོས་གནས་དྲང་གནས་ཀྱི་མི་ཡི་བསོད་ནམས་ཡོད་མཁན་གྱི། དེ་འདྲའི་ཅིག་བྱས་པ་ལ་ཡང་ངེས་པར་དུ་ངོ་ཚ་ཁྲེལ་དེ་དགོས་རེད་བ་ཡ། དེ་འདྲ་ཡིན་ཙང་ང་ཚོ་ནང་པ་དང་ཕར་བཞག་ཞོར་བ། ནང་པ་དང་ཕར་བཞག་ཞོར། དེ་འདྲ་ཡིན་དུས་ཙང་ནས་དེ་ཚོ་དཔེ་ཧ་ཅང་གི་དེའི་སྙིང་པོ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་དེ་ཡན་ཆད་འདིའི་སྐོར་སློབ་སྦྱོང་བྱས་མ་མྱོང་མཁན་དེ་འདྲ་ཡིན་ན། ཉི་མ་དེ་རིང་ནས་བཟུང་སྟེ། ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་གི་སེམས་བྱུང་སྙིང་པོ་དེ་གི། ཨ་ནི་ངོ་བོ་དེ་ངོས་འཛིན་པ་བྱས་ནས་ཨ་ནི། དེ་སོ་སོ་རང་གི་ལུས་པོའི་ཐོག་ལ་ཚང་བ་ཅིག་དང་། སོ་སོ་རང་གི་སེམས་ནང་ལ་ཚང་ཐུབ་པ་ཅིག་བཟོ་དགོས་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་རིགས་གཅིག་གིས། མི་གཞན་པའི་གི་མདུན་ལ། ཨ་ནི་ཁོ་འདྲ་ཆགས་པོ་འདྲ་བོ་བྱས་བྱས་མི་བཟང་པོ་འདྲ་བོ་ཅིག་ཡིན་མདོག་མདོག་བྱས། ཨ་ནི་ཡང་ག་རེ་ཟེར་དགོས་རེད། ཅིག་སྡིག་པའི་བྱ་བ་མི་རྩོམ། བྱ་བ་ངན་པ་མི་རྩོམ། ཨ་ནི་ཅིག་སེམས་ཅན་གཞན་ལ་གནོད་པ་མི་རྩོམ། དེ་འདྲ་ཡིན་ན་ཡང་། ཅིག་སོ་སོ་སྐྱིད་པོ་བསྡད་དུས་ཙང་ནས། ཨ་ནི་ཡང་ཁོ་ཅིག་རྐུན་མ་རྒྱག་ཡ་དང་། ཡང་ག་ཞུ་མ་ཞུ་བྱེད་ཡ་དེ་འདྲ་ཡོང་གི་རེད་བ། ད་ངས་འདི་འདྲ་བྱས་པ་ཡིན་ན་སུ་གཅིག་གིས་མཐོང་ན་མཐོང་གི་མ་རེད་ཟེར་ཡ་དེ། དེ་འདྲ་ཡིན་ཙང་ལས་འབྲས་ཟེར་ཡ་དེ་ལ་མི་ཡིས་མཐོང་མ་མཐོང་ལ་ཁྱད་པར་གང་ཡང་ཡོད་མ་རེད། ལས་འབྲས་ཟེར་ཡ་དེ་ལ་མི་ཡིས་མཐོང་མ་མཐོང་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ལས་འབྲས་ཟེར་མཁན་དེ་སོ་སོས་བྱས་ཚར་བའི་རྗེས་ཁུག་ནས། ལས་ངན་པ་དེ་སོ་སོས་བྱས་ཚར་བའི་གཞུག་གུ་ནི། དེའི་གི་འབྲས་བུ་རྣམ་སྨིན་དེ་སོ་སོའི་ལུས་ཐོག་ལ་སྨིན་ནས་འགྲོ་དགོས་རེད་བ། མ་འོངས་པ་ན་ཚེ་འདི་ལ་མ་སྨིན་པ་ཡིན་ན་ཡང་ཚེ་ཕྱི་མ་ནས་སྨིན་ནས་འགྲོ་དགོས་དུས་ག་ལ། ཅིག་ལས་འབྲས་ལ་དཔེ་ང་ཚོ་ག་རེ་ཟེར་དགོས་རེད། ཅིག་དགའ་ས་དང་། ལས་འབྲས་ལ་ཞ་ས་དང་། ལས་འབྲས་དཔེ་སྡིག་པའི་ལས་བསགས་པ་དེ་ལ་མི་ཡིས་མཐོང་མ་མཐོང་དེ་འདྲ་གི་ཁྱད་པར་གང་ཡང་ཡོད་མ་རེད་ད། མི་ཡིས་མཐོང་མ་མཐོང་གི་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་དགོས་རེད། ཨའུ་ཅི་ཅང་མཐོང་ན་འགྲིག་གོ་བ་ད། མི་གཞན་པས་མ་མཐོང་ན་ཡང་། ཡང་དབང་ཡིན་གྱིས་མཐོང་ན་འགྲིག་གོ་བ་ད། རེད་བ། ཡང་དབང་ཡིན་གྱིས་མཐོང་དེ་ན་འགྲིག་གོ་བ་རེད། རྩེད་མོ་རྩེ་ཡིན། དེ་འདྲ་ཡིན་ཙང་དེ་གི་དེ་ཐུགས་ལ་བཞག་རོགས་གྱིས། དེ་འདྲ་ཡིན་ཙང་ངས་ད་ལྟ་ཞུས་བསྡད་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱས་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ངོ་ལྐོག་མེད་པའི་ལས་ཀ་བྱས་པ་ཡིན་ན། ངོ་ལྐོག་མེད་པའི་ལས་ཀ་བྱས་པ་ཡིན་ན་རེད་བ། ཁོ་རྒྱབ་ལ་གཅིག་བྱས་མདུན་ལ་གཅིག་བྱས་དེ་འདྲས་མ་ཡིན་པ། བྱ་བ་ག་རེ་བྱས་པ་ཡིན་ན་བྱ་བ་དེ་ཁ་གསལ་གཏིང་གསལ། དེ་འདྲས་བྱས་ཐུབ་པ་ཡིན་ན་ཨ་ནི་དཔེ་འཇིག་རྟེན་ཐོག་ལ་ཡིན་ན་ཡང་མི་དེ་མི་དྲང་པོ། རེད་བ། མི་དེ་ངོ་ལྐོག་མེད་པ་རེད་ཟེར་གི་རེད་བ། དཔེར་ན་ཆ་བཞག་ན་ལས་ཁུངས་གཅིག་ནང་ལ་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་། ལས་ཁུངས་གཅིག་ནང་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་དབུ་ཁྲིད་ཀྱིས་མ་མཐོང་དུས་ཙང་ནས་ལས་ཀ་མ་བྱས་ནས་བསྡད་ཡ་དང་། རྒྱབ་ལོགས་ལ་ཡང་ལས་ཀ་གཞན་པ་བྱེད་ཡ་དང་། ཡང་ཅིག་དབུ་ཁྲིད་ཀྱིས་འདི་ལ་ལས་ཀ་ཡག་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་ཡ་འདྲ་བོ་དེ་འདྲས་ག་འདྲས་བྱས་པ་ཡིན་ན་ཡང་གང་ལྟར་ཀྱང་ཨ་ནི་ཁོ་མི་ཕར་ཕྱོགས་དེ་ཡང་མི་རེད་བ། གཉིད་དུ་བརྗེད་པའི་སྒོ་ནས་དེ་འདྲ་ལ་བསམ་བློ་བཏང་གི་རེད། བརྟག་དཔྱད་བཏང་གི་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ག་རེ་ཡིན་ན་དེ་སྲིད་རྗེ་རིན་པོ་ཆེ་ཤི་ཡོང་དུས་སྐབས་ལ་ལས་ཀ་ངོ་ལྐོག་མེད་པ་བྱེད་མཁན། རྒྱང་དུ་ངོ་ལྐོག་མེད་པ་བྱེད་མཁན་དེ་ནམ་ཞིག་གི་ཚེ་ན་གསལ་པོ་ཆགས་ཀྱི་འདུག་ཨ། ལས་ཀ་ཡག་པོ་བྱེད། ཁ་གསལ་གཏིང་གསལ་བྱེད་མཁན་དེ། ལས་ཀ་རྒྱང་དུ་ངོ་ལྐོག་བྱེད་དེ་མཁན་དེ་ག་དུས་ཡིན་ན་ནམ་ཞིག་ཚེ་ན་ཁོ་དེ་གི་ཞབས་འདྲེན་འདྲ་བོ་དེ་མདུན་ལ་ཞུས་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་རེད་བ། དྲང་པོ་བཤད་ན། རེད་བ། དཔེར་ན་ཆ་བཞག་ལས་ཁུངས་གཅིག་ནང་ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་དབུ་ཁྲིད་དེ་ཚོ་དགའ་པོ་བྱེད་ཀྱི་འདུག་ཨ། དེ་མི་དེ་ལ། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། ད་ལྟ་དགེ་སྡིག་གི་བྱ་བ་ཟེར་ཡ་དེ་ཡང་ད་ག་རང་རེད། དགེ་སྡིག་གི་བྱ་བ་ཟེར་ཡ་དེ་ཡང་མི་གཞན་པས་མཐོང་བ་དང་མ་མཐོང་བ་ལ་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་ཀྱང་མི་གཞན་པས་མ་མཐོང་བ་ཡིན་ན་ཡང་སོ་སོའི་གི་སྡིག་པའི་བྱ་བ་དང་བྱ་བ་སྡུག་ཅག་ཅིག་བྱས་ཡོད་ན། མི་གཞན་པས་གལ་སྲིད་ད་མི་ཚེ་ཁོ་རང་ལ་མ་མཐོང་བའི་དབང་དུ་བྱས་ན་ཡང་སོ་སོའི་སེམས་ནང་ལ་ཡང་མི་ཚེ་ཁོ་རང་ལ་དེ་བྱ་བ་དེ་གསང་བ་བྱས་ནས་ཉར་དགོས་བྱེད་ཀྱི་འདུག་མི་ཚེ་ཁོ་རང་ལ་དེ་དཔེ་གསང་བ་བྱས་ནས་ཉར་དགོས་བྱེད་ཀྱི་འདུག་དཔེ་དེ་མཚམས་མཚམས་ལ་རྨི་ལམ་ནང་ཡང་དེ་ནི་ག་རེ་ཟེར་དགོས་རེད། བྱ་བ་ངན་པ་དེ་གི་བཏང་ཡོང་ཡ་དང་། དེ་འདྲའི་ཅིག་ཡོང་དུས་སྐབས་ལ་སེམས་ལ་འཇིགས་སྐྲག་ཡོང་ཡ་དང་། དངངས་སྐྲག་ཡོང་ཡ་དང་། སེམས་པ་མ་སྐྱིད་པ་ཡོང་ཡ་དང་། སྔས་མ་བྱ་བ་དེ་འདྲའི་ཅིག་བྱས་ཡོང་ན་བྱ་བ་དེ་དྲན་པ་ཙམ་གྱིས། སེམས་ཀྱི་ནང་ལ་དྲན་པ་ཙམ་གྱིས་ཨ་ནི་དཔེ་སེམས་འཁྲུག་ཡ་དང་སེམས་མ་བདེ་བ་ཆགས་ཡ་དང་དེ་འདྲའི་ཡོང་གི་རེད་བ། དེ་ཚོ་བྱ་བ་ངན་པ་བྱས་པའི་ཚེ་འདི་ལ་སྨིན་བཞག་འགྲོ་གི་འབྲས་བུ་རེད། བྱ་བ་དེ་བྱས་མེད་ན་ཁྱོད་རང་ཚེ་འདི་ལ་དེ་ཡོང་དགོས་མ་རེད། རེད་བ། བྱ་བ་དེ་བྱས་མེད་ན་ཚེ་འདི་ལ་དེ་འདྲ་ཡོང་དགོས་མ་རེད་བ། བྱས་ཙང་ང་ཚོ་ཅིག་དཔེར་ན་ཆ་བཞག་ན་མི་འདྲ་བོ་ཅིག་བསད་ཡོད་ན། རེད་བ། སེམས་ཅན་མི་འདྲ་བོ་ཅིག་བསད་ནས་ཁོ་ཨ་ནི་སུ་གཅིག་གིས་མ་མཐོང་བ་བྱས་ནས་ཁོ་ཨ་ནི་དེ་འདྲ་བྱས་ན་ཁོ་དེ་གི་བྱ་བ་དེ་ཁོས་མི་ཚེ་ལ་གསང་དགོས་རེད་བ། རེད་བ། དེའི་བྱ་བ་དེ་ཁོས་མི་ཚེ་ལ་གསང་དགོས་རེད་བ། མི་ཚེ་ལ་བསམ་དགོས་དུས་ག་ཚད་དཀའ་ངལ་ཡོད་རེད། མི་ཚེ་ཁོ་རང་ལ་དཔེ་དངངས་སྐྲག་ངོ་ལ་འཇིགས་སྐྲག་ངོ་ལ་སྒུལ་ཤུགས་ཆེན་པོ་ཅིག་སྡུག་བསྔལ་ཅིག་སླེབས་སོང་ན་ཡང་དཔེ་ད་ལོ་ཚོད་དཔེ་སེལ་དངངས་སྐྲག་བྱས། ད་ཕལ་ཆེར་ངའི་བྱ་བ་དེ་གནས་ཚད་དེ་ཧ་གོ་ནས་ཅིག་ཟིང་ངེ་འདྲ་བོ་ཅིག་སླེབས་དགོས་མེད་འགྲོ་སོང་སོང་འདྲ་བོ་དེ་འདྲས་དང་། དཔེ་གཉིད་ཁུག་དུས་ཙང་ནས་ཡང་གཉིད་སྐྱིད་པོ་མ་ཁུག་པ་བྱས་ནས་སེམས་ཀྱི་ནང་ལ་དེ་འདྲས་ཀྱི་སེམས་པ་ཡང་འཁྲུག་ནས་ཡ་དཀྲུག་དགོས་ཡ། དེ་གས་དེ་ཁྱོད་རང་གི་བྱ་བ་དེ་རྩོམ་པའི་འབྲས་བུ་དེ་ཚེ་འདི་ལ་མང་བསྡད་ཡ་ཁ་ཐུག་མང་བསྡད་ཡ་དེ་རེད། ད་ཚེ་ཕྱི་མ་ལ་དེ་བཤད་དགོས་མ་རེད་བ། དེ་འདྲ་ཡིན་ཙང་ངོ་ཚ་ཤེས་པ་དང་ཁྲེལ་ཡོད་ཟེར་ཡ་གི་སེམས་བྱུང་གཉིས་པོ་དེ། ཨ་ནི་ངོ་བོ་དང་བྱེད་ལས་དེ་དེ་རིང་ནས་ངོ་འཕྲོད་བྱས་ནས། ཨ་ནི་དེ་གས་དེ་ང་རང་ཚོ་ད་ང་བརྩིས་པའི་རེད་ད། ང་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་བརྩིས་པའི། ང་ཚོ་སློབ་མ་ཚང་མའི་གི་རྗེས་ལ། དེའི་སེམས་བྱུང་གཉིས་པོ་དེ་གང་ཐུབ་ཐུབ་ཀྱིས་བསམ་བློ་བཏང་དགོས་ཡ་དང་། ཨ་ནི་བྱ་བ་དེ་འདྲའི་ཐོག་ལ་འཇུག་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་ཟེར་ཡ་ཅིག་ཡོད་རེད་བ། ངོ་ཚ་ཤེས་པ་དང་ཁྲེལ་ཡོད་ཟེར་ཡ་དེ་ང་ཚོ་ཡོངས་གྲགས་ཀྱི་ད་མདོ་སྡེ་པ་ཡན་ཆད་ཀྱིས་འགྲེལ་བཤད་རྒྱག་ཡ་དེ་དེ་རེད། བྱེ་བྲག་སྨྲ་ཡིན་དེ་འདྲའི་འགྲེལ་རྒྱག་གི་ཡོད་མ་རེད། བྱེ་བྲག་སྨྲ་ཡིན་ག་རེ་ཟེར་ན། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་བྱེད་ཡ་དེ་ལ་ངོ་ཚ་ཤེས་པ་དང་། རེད་བ། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་བྱེད་ཡ་ཅིག་ཡོད་རེད་བ། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་བྱེད་ཡ་དེ་ངོ་ཚ་ཤེས་པ་བཞག་གི་རེད། དེ་ནས་ག་རེ་ཟེར་དགོས་རེད། རེད་བ། ཨ་ནི་སྲོག་གཅོད་པ་ལ་སོགས་པའི་ཁ་ན་མ་ཐོ་བ་ལ་འཛེམ་པ་དེ་ལ་དེ་ནི་ཁྲེལ་ཡོད། དེ་ཟེར་དུས། ད་གིན་ང་ཚོ་ཁྲེལ་ཡོད་ཟེར་དེ་ཁྲེལ་ཡོད་དང་ངོ་ཚ་ཤེས་པ་གཉིས་པོ་དེ་བྱེ་བྲག་སྨྲ་ཡིན་ལོགས་ཀ་བཞག་གི་འདུག་བ། དཔེར་ན། བྱེ་བྲག་སྨྲ་ཡིན་ངོ་ཚ་ཤེས་པ་ཟེར་ད་གིན་དེ་རེད། ཁ་ན་མ་ཐོ་བ་ལ་འཛེམ་པ་ལ་བཞག་གི་མ་རེད། བྱེ་བྲག་སྨྲ་ཡིན་ངོ་ཚ་ཤེས་པ་དེ་ཅིག་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་དང་། དེ་ནས་ཅིག་ནང་ཆོས་ཉམས་ལེན་བྱེད་མཁན་གྱི་སྐྱེས་བུ་དམ་པ་དང་། ཨ་ནི་བྱ་བ་བཟང་པོ་བྱེད་མཁན་དེ་ཚོ་ལ་གུས་པ་དང་། དེ་འདྲའི་བྱེད་ཡ་དེ་ལ་ངོ་ཚ་ཤེས་པ་ཟེར་གི་རེད། ཁྲེལ་ཡོད་ཟེར་ཡ་དེ་ཨ་ནི་ཁ་ན་མ་ཐོ་བ་ལ་འཛེམ་པ་རེད། དེ་རང་རྒྱུ་མཚན་དང་གཞན་རྒྱུ་མཚན་སྐད་ཆ་ཡོད་མ་རེད། ཁྲེལ་ཡོད་ཟེར་ཡ་དེ་ད་ཨ་ནི་ཁ་ན་མ་ཐོ་བ་ལ་འཛེམ་པ། དེ་བྱས་དུས་བྱེ་བྲག་སྨྲ་ཡིན་སྐད་ཆ་བཤད་པ་ཡིན་ན། ད་གིན་ང་ཚོ་གྲུབ་མཐའ་གོང་མའི་གི་ངོ་ཚ་ཤེས་པ་དང་ཁྲེལ་ཡོད་གཉིས་ཀ་དེ། ཨ་ནི་ཁྲེལ་ཡོད་ནང་འགྲོ་མཁན་འདྲ་པོ་ཅིག་ཡོད་རེད། ཁ་ན་མ་ཐོ་བ་ལ་འཛེམ་པ་དེ་ལ། ཅིག་སྡིག་པའི་བྱ་བ་ལ་འཛེམ་པ་དེ་ལ་ཁྲེལ་ཡོད་རེད། ཡོན་ཏན་དང་ཡོན་ཏན་ཅན་ལ་གུས་པ་བྱེད་ཡ་དེ་ལ། ངོ་ཚ་ཤེས་པ་འོ་ཏོག་ཙམ་རྒྱག་གི་རེད། དེ་བྱས་དུས་བྱེ་བྲག་སྨྲ་ཡིན་རྒྱག་སྟངས་མི་འདྲ་བ་ཡོད་རེད། ད་ནང་བཞིན་ང་ཚོ་འཇིག་རྟེན་གྱི་འཚོ་བ་ནང་ལ་ཡོངས་གྲགས་ཀྱི་བཤད་བསྡད་པ། མདོ་སྡེ་པ་ཡན་ཆད་ཀྱི་བཤད་བསྡད་པ་དེ་ད་གིན་དེ་རེད། ད་གིན་ངས་འགྲེལ་བཤད་ལྗིད་པོ་རྒྱག་དེ་ཡིན། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་ཟེར་ཡ་དེ་ལ་དབྱེ་བ་གང་ཡང་ཡོད་མ་རེད། གཞུང་ལུགས་ཁོ་ན་དབྱེ་བ་བཞག་ཡོད་མ་རེད། ག་རེ་ཟེར་དགོས་རེད། ད་དམིགས་བསལ་གྱི་དབྱེ་བ་དེ་འདྲ་ཡོད་མ་རེད། ད་ཡོངས་གྲགས་ཀྱི་དབྱེ་བ་ཡོད་མ་རེད་ཨང་། ད་དེ་གཅིག་བྱས་ཨང་། དེ་ནས་ད་འགྲིག་ས་རེད། དེ་འདྲའི་གཅིག་བྱས། དེ་ནས་ད་སེམས་བྱུང་ག་རེ་ཟེར་དགོས་རེད། དེ་ཡིས་ད། དགེ་རྩ་གསུམ་པོ་དེ་འདོད་ཆགས་མེད་པའི་དགེ་རྩ་དང་ཞེ་སྡང་མེད་པའི་དགེ་རྩ་དང་གཏི་མུག་མེད་པའི་དགེ་རྩ་གསུམ་པོ་དེ་ངོ་སྤྲོད་བྱ་ཡིན། ད་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདོད་ཆགས་མེད་པའི་དགེ་རྩ་དེ་རེད། འདོད་ཆགས་མེད་པའི་དགེ་རྩ་དེ། ད་འདོད་ཆགས་མེད་པའི་དགེ་རྩ་ཟེར་དུས་སྐབས་ལ། གཙོ་བོ་དེ་ག་རེ་ཆགས། ཁོ་གི་བྱེད་ལས་གཙོ་བོ་དེ་ག་རེ་རེད་ཟེར་ན། མིང་ཁོ་རང་ལ་ག་རེ་ཆགས། ག་རེ་བཏགས་འདུག་འདོད་ཆགས་མེད་པའི་དགེ་རྩ་ཟེར་ཡོང་དུས་སྐབས་ལ་དམིགས་བསལ་གྱི་ཨ་ནི་ཁོ། ད་འདོད་ཆགས་འགོག་པར་བྱེད་པའི། རང་སྟོབས་ཀྱིས་དེ་ནི་པའི། ཆགས་པ་འགོག་པར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ། འདོད་ཆགས་མེད་པའི་དགེ་རྩ་ཟེར་གྱི་ཡོད་རེད། འདོད་ཆགས་འདྲ་པོ་ཅིག་སྐྱེ་འགྲོ་བྱེད་ཡོང་དུས་སྐབས་ལ་དམིགས་བསལ་གྱི་འདོད་ཆགས་ཀྱི་ལོག་ཕྱོགས། འདོད་ཆགས་ཀྱི་ལོག་ཕྱོགས་པའི་འདོད་ཆགས་བཀག་པར་བྱེད་པའི་ཨ་ནི་བྱེད་ལས་ཡོད་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་འདོད་ཆགས་མེད་པའི་དགེ་རྩ་ཟེར་གྱི་ཡོད་རེད། ད་འདོད་ཆགས་མེད་པའི་དགེ་རྩ་ཟེར་ཡོང་དུས་སྐབས་ལ་ག་རེ་ཟེར་དགོས་རེད། ཨ་ནི་ད་ག་སེ་གི་འདོད་ཆགས་མེད་པ་ཙམ་མ་རེད། གང་ཅི་རེད་ཟེར་ན། འདོད་ཆགས་ཀྱི་རྣམ་པའི་ལྡོག་ཕྱོགས་ཏག་ཏག་དེ་ཙམ་ཞིག་དགོས་རེད་ཟེར་གི་བཀྲ་ཤིས་བསྟན། འདོད་ཆགས་ཀྱི་དཔེར་ན་ང་ཚོ་ཆགས་པ་སྐྱེ་སའི་གི་ཡུལ་ལ་དམིགས་ནས། རེད་བ། ཆགས་པ་སྐྱེ་སའི་གི་ཡུལ་དེ་ལ་དམིགས་ནས། འདོད་ཆགས་ཟེར་ཡོང་དུས་སྐབས་ལ་དཔེ། ཡིད་དུ་འོང་ཚད་ལས་འདས་པའི་ཡིད་འོང་ལྟ་དགོས་རེད་བ། ཡིད་དུ་འོང་ཚད་ལས་འདས་པའི་ཡིད་འོང་ལྟ་བྱས་ཞེན་ཆགས་སྐྱེ་དགོས་རེད་བ། ཡིད་དུ་འོང་ཚད་ལས་འདས་པའི་ཡིད་འོང་ལྟ་ནས་པས་ཡིད་དུ་འོང་བའི་ཚད་ལས་འདས་པའི་གི་ཡིད་འོང་ཞིག་ལྟ་ནས་ཞེན་ཆགས་སྐྱེ་དགོས་དུས་སྐབས་ལ་འདོད་ཆགས་མེད་པའི་དགེ་རྩ་ཟེར་ཡ་དེ་གི་དེའི་གི་རྣམ་པའི་ལོག་ཕྱོགས་དེ་ལྟ་དགོས་རེད། ཡིད་དུ་མི་འོང་བ་ལྟ་དགོས་རེད། ཁོ་ཆགས་པའི་གི་པས་ག་རེ་ཟེར་དགོས་རེད། འཛིན་སྟངས་ཀྱི་ལོག་ཕྱོགས་ཏག་ཏག་དེ་ལྟ་དགོས་རེད། ལྟ་ནས་ཨ་ནི་དེའི་གི་ཆགས་པའི་གཉེན་པོ་བྱེད་ཀྱི་རེད། ཆགས་པའི་གཉེན་པོ་བྱེད་མཁན་ཅིག་དགོས་རེད། ད་ཆགས་པའི་གཉེན་པོ་བྱེད་ཟེར་དུས་སྐབས་ལ་ང་རང་ཚོ་ནམ་རྒྱུན་དངོས་གཉེན་བྱེད་ཡ་དེ་མ་རེད། ད་བར་ཆད་མེད་ལམ་དངོས་གཉེན་བྱེད་ཡ་དེ་མ་རེད། ཏག་ཏག་དེའི་ཞེན་ཡུལ་ལོག་ཕྱོགས་བསམ་བློ་བཏང་ནས། ཞེན་ཡུལ་གྱི་པའི་ལྡོག་ཕྱོགས་བསམ་བློ་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། གཉེན་པོ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་རེད། ཁ་ཐུག་ང་ཚོ་ཅིག་འདོད་ཆགས་མར་མགོ་མནན་པ་བྱེད་ཡ། ང་ཚོ་བར་ཆད་མེད་ལམ་དངོས་གཉེན་བྱེད་ཡ་དེ་དག་མ་རེད་དེ། ཨ་ནི་ཁོ་འདོད་ཆགས་ཀྱི་རྣམ་པ་ག་རེ་ཅིག་འཛིན་ཡོད་ན་ཡང་དེའི་ལོག་ཕྱོགས་ཀྱི་འདོད་ཆགས་ཀྱི་ཡིད་དུ་འོང་བ་ཞིག་འཛིན་དུས་སྐབས་ལ་ཁོ་གི་ཡིད་དུ་མི་འོང་བ་ལྟ་ནས། ཨ་ནི་འདོད་ཆགས་ཀྱི་གཉེན་པོ་བྱེད་མཁན་དེ་འདྲ་ཞིག་དགོས་རེད། དེ་ལས་སླ་པོ་རེད། དེ་འདྲ་ཅིག་གིས་འདོད་ཆགས་ཀྱི་གཉེན་པོ་བྱེད། དངོས་གཉེན་ལབ་རྒྱུ་ཡོད་མ་རེད། འདོད་ཆགས་ཀྱི་གཉེན་པོ་བྱེད་མཁན་གྱི་ད་སེམས་བྱུང་ཅིག་ལ་འདོད་ཆགས་དམིགས་པའི་དགེ་རྩ་ཟེར་དགོས་རེད། ད་གོ་བདེ་བོ་ཅིག་ནས་ཞུས་པ་ཡིན་ན། ད་འདོད་ཆགས་དམིགས་པའི་དགེ་རྩ་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། རྣམ་པ་དེ་ག་རེ་ཟེར་ན་འདོད་ཆགས་ཀྱི་ཞེན་ཡུལ་གྱི་ལོག་ཕྱོགས་ཏག་ཏག་དེ་རེད། འདོད་ཆགས་ཀྱི་འཛིན་སྟངས་ཡུལ་གྱི་ལོག་ཕྱོགས་ཏག་ཏག་དེ་འཛིན་དགོས་རེད། ཨ་ནི་འདོད་ཆགས་ལ་གཉེན་པོ་བྱེད་མཁན། དེ་འདྲའི་གི་བྱེད་ལས་ཡོད་མཁན་གྱི་སེམས་བྱུང་ཅིག་ལ་འདོད་ཆགས་དམིགས་པའི་དགེ་རྩ་ཟེར་དགོས་རེད། ད་དེ་རེད། རྡོག་རྡོག་དེ་རེད། ཨོ་དེ་འདྲའི་སོང་གི་བཀྲ་ཤིས་དོན་གྲུབ། བྱས་ཙང་། བྱས་ཙང་། དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད་ད། འདོད་ཆགས་དམིགས་པའི་དགེ་རྩ། འདོད་ཆགས་དམིགས་པའི་དགེ་རྩ། ད་འདོད་ཆགས་དམིགས་པའི་དགེ་རྩ་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད། གང་ལྟར་བྱུང་། འདོད་ཆགས་དམིགས་པའི་དགེ་རྩ་དང་ཞེ་སྡང་དམིགས་པའི་དགེ་རྩ། གཏི་མུག་དམིགས་པའི་དགེ་རྩ་གསུམ་པོ་དེ་འགྲོ་སྟངས་གཅིག་པ་རེད། ད་ཞེ་སྡང་དམིགས་པའི་དགེ་རྩ་ཡིན་ད། ད་ཞེ་སྡང་དམིགས་པའི་དགེ་རྩ་དེ་ཡང་ད་ག་རང་གཅིག་པ་རེད། ད་གིན་འདོད་ཆགས་དམིགས་པའི་དགེ་རྩ་དེ་ཁྱོད་རང་ཚོ་གིས་གོ་ཡོད་ན་ཨ་ནི་ཞེ་སྡང་དམིགས་པའི་དགེ་རྩ་དེ་མི་གོ་བ་གང་ཡང་ཡོད་མ་རེད། ད་ཞེ་སྡང་དམིགས་པའི་དགེ་རྩ་དེ་ཡང་ད་ག་རང་རེད། ག་འདྲ་དགོས་རེད་ཟེར་ན་ཞེ་སྡང་གི་དམིགས་རྣམ་དེ་ག་འདྲ་ཅིག་ཡོད་རེད། ཞེ་སྡང་གི་དམིགས་རྣམ་ཟེར་ཡ་དེ་དམིགས་པ་དཔེར་ན་གང་ཟག་གཅིག་ལ་དམིགས་པའི་ཞེ་སྡང་སྐྱེ་གི་ཡོད་ན། གང་ཟག་ཕ་རོལ་པོ་དེ་ལ་དམིགས་ནས་ཞེ་སྡང་སྐྱེ་གི་ཡོད་ན་ག་འདྲ་ཅིག་སྐྱེ་གི་རེད་ཟེར་དུས། ཁོ་ཨ་ནི་དཔེ་ག་སོགས་རེད། ཁོ་རང་དངོས་པོའི་གནས་ཚད་ལ་ཡིད་དུ་མི་འོང་བ་དེ་འདྲ་ཡོད་མ་རེད་དེ། ཁོ་ཡིད་དུ་མི་འོང་བ་ལས་ཚད་ལས་བརྒལ་བ་ཡིད་དུ་མི་འོང་བ་ཅིག་བལྟས་ནས། དེ་ལ་སེམས་ཀྱི་གཏིང་ནས་སྡང་བ་སྐྱེ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྡང་བ་སྐྱེ་འོང་དུས་སྐབས་ལ་ཞེ་སྡང་དམིགས་པའི་དགེ་རྩ་དེ་གི་རོགས་རྟོག་གི་ནུས་པ་དེ་ག་འདྲ་ཡོད་རེད་ཟེར་ན། དམིགས་པ་གཅིག་པ་བཞག་ཆོག་གི་རེད། རྣམ་པ་དེ་ག་རེ་ཟེར་ན་ཞེ་སྡང་གི་འཛིན་སྟངས་ཀྱི་ལོག་ཕྱོགས་ཏག་ཏག་དེ་འཛིན་དགོས་རེད། ཞེ་སྡང་གི་འཛིན་སྟངས་ཡུལ་གྱི་ལོག་ཕྱོགས་ཏག་ཏག་དེ་འཛིན་ནས་ཨ་ནི་ཞེ་སྡང་མར་མགོ་མནན་ནས། ཞེ་སྡང་མར་མགོ་མནན་ནས་ད་ག་སོགས་རེད། ཞེ་སྡང་མར་མགོ་མནན་པ་བྱས་པའི་ད་གཙོ་བོ་ཐུན་མོང་མ་ཡིན་པའི་བྱེད་ལས་ཡོད་མཁན། དེ་འདྲའི་ཅིག་ལ་ད་ཞེ་སྡང་དམིགས་པའི་དགེ་རྩ་ཟེར་དགོས་པ་རེད། གཅིག་པ་རེད། ད་ངས་འདོད་ཆགས་དམིགས་པའི་དགེ་རྩ་དང་འགྲོ་སྟངས་གཅིག་པ་རེད། ཨ་ནི་ད་ཞེ་སྡང་དམིགས་པའི་དགེ་རྩ་དེ་ལ་ཡང་ག་རེ་ཟེར་དགོས་རེད། དབྱེ་བ་འདྲ་བོ་དེ་འདྲས་ཡོད་མ་རེད། ད་ད་གིན་བྱེད་ལས་གཅིག་ལྷག་འདུག་བ། ད་དང་པོ་འདོད་ཆགས་དམིགས་པའི་དགེ་རྩ་ཁོ་རང་གི་ཐད་ཀའི་བྱེད་ལས་དེ་དེ་རེད་སོང་བ། ད་རྗེས་མ་ག་རེ་བྱེད་ཀྱི་རེད་ཟེར་ན་འདོད་ཆགས་ཤུགས་ཆེན་པོ་དེ་མར་ཆུང་རུ་བཏང་གི་རེད། ཤུགས་ཆེན་པོ་དེ་མར་མགོ་མནན་པ་བྱེད་ཀྱི་རེད། ཆེན་པོ་དེ་མར་མགོ་མནན་པ་བྱེད་ཀྱི་རེད། འབྲིང་འབྲིང་དེ་མར་ཆུང་རུ་བཏང་ཐུབ་ཀྱི་རེད། ཞེ་སྡང་དམིགས་པའི་དགེ་རྩ་འདྲ་བོ་ཅིག་ཡིན་ན་ཡང་ཁོ་ནི་ཞེ་སྡང་ཤུགས་ཆེན་པོ་དེ་མར་ག་རེ་ཟེར་དགོས་རེད། ཤུགས་ཆུང་རུ་གཏོང་གི་རེད། འདི་ཤུགས་ཆུང་ཆུང་དེ་ཕར་ད་གནད་འགག་སྐྱེ་གི་མེད་མཁན་དེ་འདྲ་ཡོད་བཟོ་ཐུབ་ཀྱི་རེད། ད་རེས་འདི་ང་ཚོ་འདོད་ཆགས་དམིགས་པའི་དགེ་རྩ་ཞེ་སྡང་དམིགས་པའི་དགེ་རྩ་གཉེན་པོ་བྱེད་ཀྱི་རེད་ཟེར་ཏེ་དངོས་གཉེན་བྱེད་ཀྱི་ཡོད་མ་རེད་ད། དངོས་གཉེན་མི་བྱེད་པ་ཡིན་ཙང་ས་བོན་སྐྱོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ཐད་ཀ་ཐད་ཀའི་གཉེན་པོ་བྱེད་ཡོད་རེད་བ། འོ་དེ་འདྲས་བྱེད་ཐུབ་ཀྱི་རེད། ད་ཞེ་སྡང་དམིགས་པའི་དགེ་རྩ་འདྲ་བོ་བྱས་ན་ཡང་ང་ཚོ་བྱེད་ལས་གཞན་པ་ཅིག་དེ་ག་རེ་ཡོད་རེད་ཟེར་ན་ང་ཚོ་བྱམས་པ་ཡོད་ར། བྱམས་པ། བྱམས་པ་དང་སྙིང་རྗེ་ཡ། ཨ་ནི་འཕེལ་ཡག་གི་རྐྱེན་དེ་འདྲ་ཡོད་བཟོ་ཐུབ་ཀྱི་རེད་ཟེར། སེམས་ཅན་གཞན་ལ་དམིགས་པ་ཡིན་ན་བྱམས་པ་དང་སྙིང་རྗེ་འཕེལ་ཡག་གི་དེ་འདྲ་གི་རྐྱེན་བཟོ་ཐུབ་ཀྱི་རེད་ཟེར། ད་ད་ལྟ་འདི་ནང་ལ་ཐུགས་ལ་བཞག་དགོས་ཅིག་ག་རེ་ཡོད་རེད་ཟེར་ན་དགེ་བཀྲ་ཤིས་དོན་གྲུབ། འདོད་ཆགས་དམིགས་པའི་དགེ་རྩ་དང་ཞེ་སྡང་དམིགས་པའི་དགེ་རྩ་དེ་ལ་ནུས་པ་ཆེ་ཤོས་མང་པོ་ཡོད་རེད། འདོད་ཆགས་དམིགས་པའི་དགེ་རྩ་གི་སེམས་བྱུང་དང་ཞེ་སྡང་དམིགས་པའི་དགེ་རྩ་གི་སེམས་བྱུང་དེ། ཉམས་ལེན་བྱེད་མཁན་གང་ཟག་ཁོ་རང་གི་ཉམས་ལེན་གྱི་ནུས་པ་ལ་དཔག་པའི་སྟོབས་ཆེ་ཆུང་ཁྱད་པར་མང་པོ་ཡོད་རེད། ད་ལྟ་ང་ཚོ་བཤད་བསྡད་ཡ་དེ་གི་འདོད་ཆགས་དམིགས་པའི་དགེ་རྩ་དང་ཞེ་སྡང་དམིགས་པའི་དགེ་རྩ་དེ་རང་རྒྱུད་ལ་སྐྱེས་ཚར་དུས་ནས་གང་ཟག་དེ་གི་རྒྱུད་ལ་འདོད་ཆགས་དཔེ་ཆེན་པོ་དེ་ཆུང་ཆུང་ཆགས་འགྲོ་ས་དེ་འདྲ་བྱེད་ཀྱི་མེད་རེད། གང་ལྟར་ཀྱང་འདོད་ཆགས་གང་ཡང་རུང་བ་ཅིག་འདོད་ཆགས་ཆེ་ཆུང་ལ་མ་ལྟོས་པར་གང་ལྟར་ཀྱང་འདོད་ཆགས་དམིགས་པའི་དགེ་རྩ་དེ་ཞེ་སྡང་དམིགས་པའི་དགེ་རྩ་དེ་གི་ཕ་གི་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། འདོད་ཆགས་ཤུགས་ཆེ་ཆུང་ལ་མ་ལྟོས་པ། འདོད་ཆགས་ཆེ་ཆུང་ལ་མ་ལྟོས་པ། དེའི་རིགས་མཐུན་ལ་མ་ལྟོས་པ་གང་ལྟར་ཀྱང་། དང་པོ་དེ་གི་འདོད་ཆགས་གོ་རུ་གཅིག་གི་གཉེན་པོ་བྱེད་དགོས་པ་རེད། ཕྱི་མ་དེ་གི་འདོད་ཆགས་གོ་རུ་གཅིག་གི་ཞེ་སྡང་གོ་རུ་གཅིག་གི་གཉེན་པོ་བྱེད་དགོས་རེད། དེ་འདྲའི་ཐུགས་ལ་བཞག་དགོས་རེད་མ་གཏོགས། ཡང་འདོད་ཆགས་དམིགས་པའི་དགེ་རྩ་དང་ཞེ་སྡང་དམིགས་པའི་དགེ་རྩ་དེ་སྐྱེས་འོང་དུས་ནས་དཔེ་གང་ཟག་རང་རྒྱུད་ལ་ཡོད་པའི་འདོད་ཆགས་ཆ་ཚང་ཁོ་རང་དཔེ་ཤུགས་ཆུང་བཏང་གི་ཡོད་ས་དེ་འདྲའི་བསམ་བློ་གཏོང་རྒྱུ་མེད་རེད། དེ་འདྲའི་གཏོང་ཐུབ་མཁན་ཡོང་སྲིད་ཀྱི་རེད། ཉམས་ལེན་ཡག་པོ་ཡོང་མཁན་དེ་འདྲ་ཡིན་ན། འདོད་ཆགས་དམིགས་པའི་དགེ་རྩ་དང་། ཞེ་སྡང་དམིགས་པའི་དགེ་རྩ་དེ་སྟོབས་ཆེན་པོ་ཡོང་མཁན་དེ་འདྲ་ཡིན། དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་ག་ལ་དཔག་གི་རེད་ཟེར་ན། ཉམས་ལེན་བྱེད་མཁན་གང་ཟག་ཁོ་རང་གི་ནུས་པ་ལ་རག་ལས་བསྡད་ཡོད་ར། ཉམས་ལེན་བྱེད་མཁན་གང་ཟག་ཁོ་རང་གི་ནུས་པ་ལ་རག་ལས་པའི་སྟེང་ནས། འདོད་ཆགས་དམིགས་པའི་དགེ་རྩ་དང་ཞེ་སྡང་དམིགས་པའི་དགེ་རྩ་དེ་ཤུགས་ཆེ་ཆུང་དང་སྟོབས་ཆེ་ཆུང་དང་དེ་འདྲའི་ཁྱད་པར་ནི་ཡོང་གི་རེད་མ་གཏོགས་ཡང་། ངས་གོ་ནོར་ཐེབས་ས་རེད་དྲན། འདོད་ཆགས་དམིགས་པའི་དགེ་རྩ་ཞེ་སྡང་དམིགས་པའི་དགེ་རྩ་སྐྱེས་འོང་དུས་ནས་རང་རྒྱུད་ལ་ཡོད་པའི་འདོད་ཆགས་ཡོངས་རྫོགས་ཆེན་པོ་ཆུང་ཆུང་ཆགས་དེ་འདྲའི་བསམ་བློ་བཏང་རྒྱུ་མེད་རེད། འོ་དེ་ཐུགས་ལ་བཞག་རོགས་གྱིས། དེ་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་སོ་སོ་ཁ་ནང་དུ་ཚུར་ཤོར་ནས་བསམ་བློ་བཏང་པ་ཡིན་ན་དགེ་བཀྲ་ཤིས་ནི་ཧ་གོ་ར། དཔེར་ན་འདོད་ཆགས་འདྲ་བོ་ཅིག་སྐྱེ་འོང་དུས་སྐབས་ལ། དཔེར་ན་དངོས་པོ་དང་དེ་འདྲ་ལ་དམིགས་པའི་ཆགས་པ་འདྲ་བོ་དེ་འདྲ་སྐྱེ་འོང་དུས་སྐབས་ལ་ཨ་ནི་ལམ་སང་བསམ་བློ་བཏང་ནས། ཨ་ནི་ད་དེ་ཞེན་ཆགས་དེ་སྐྱེས་ནས་འགྲིག་གི་མ་རེད། སོ་སོ་འདྲ་བོ་ཅིག་དེ་གི་དཔེ་དེ་སྐྱེས་པ་ཡིན་ན་སྡིག་པ་ཡོང་གི་རེད། དེ་སྐྱེས་པ་ཡིན་ན་ཡག་པོ་ཡོང་མ་རེད། སོ་སོ་འདྲ་བོ་དེ་འདྲ་བྱས་ནས་ལམ་སང་སྟངས་འཛིན་བྱེད་ཐུབ་ཡ་བྱེད་ར། སྟངས་འཛིན་དེ་བྱེད་འོང་དུས་ནས་འདོད་ཆགས་མེད་པའི་དགེ་རྩ་སྐྱེ་ཡ་འགོ་ཚུགས་ཀྱི་ཡོད་རེད། རིགས་ཅིག་དེ་འདྲ་ཡོད་མ་རེད་བ། ཁོ་དཔེ་ཆགས་པ་ག་ཚོད་ཅིག་བྱས་ན་རྒྱ་ཡན་དུ་བཏང་། ད་དུང་དཔེ་ཆགས་པ་ཤུགས་ཆེན་པོ་བཏང་ཡ་གི་རྒྱུ་དང་རྐྱེན་བསམ་བློ་བཏང་ནས་འདོད་ཆགས་ཡང་འཕེལ་བའི་ཐབས་དེ་འདྲ་བྱས་པ་ཡིན་ན་ད་དེ་ལ་འདོད་ཆགས་མེད་པའི་དགེ་རྩ་སྐྱེ་གི་མ་རེད་བ། ཞེ་སྡང་མེད་པའི་དགེ་རྩ་ཡང་ད་ག་རང་རེད། ཡིད་གཅིག་ལ་དམིགས་པའི་ཞེ་སྡང་ཤུགས་ཆེན་པོ་ཅིག་ཞེ་སྡང་ཅིག་སླེབས་འོང་དུས། ལམ་སང་སྟངས་འཛིན་བྱེད་ཐུབ་ཡ་དེ་འདྲ་འདུག་བ། ཁོ་བསམ་བློ་ཡང་ལྡོག་ཕྱོགས་ནས་བཏང་བྱས། ཨ་ནི་ཁོ་ཞེ་སྡང་བཀག་ཐུབ་ཡ་དེ་འདྲ་སླེབས་འོང་དུས་སྐབས་ལ་ཁོ་དེ་དུས་ནས་ཞེ་སྡང་མེད་པའི་དགེ་རྩ་སྐྱེ་ཡ་འགོ་ཚུགས་ཡོང་དགོས་སོང་དེ་རེད། དེ་ང་ཚོ་སོ་སོ་རང་ལ་ཚུར་བསམ་བློ་བཏང་ན་ཧ་གོ་གི་རེད། ད་གཏི་མུག་མེད་པའི་དགེ་རྩ་དེ་རེད། གཏི་མུག་མེད་པའི་དགེ་རྩ་ཟེར་ཡ་དེ་ཡང་ད་གིན་གཅིག་པ་རེད། གཏི་མུག་མེད་པའི་དགེ་རྩ་ཟེར་དུས་སྐབས་ལ་ཨ་ནི་ང་ཚོ་ག་སོ་རེད་ཅི། གང་ཟག་གི་བདག་ཏུ་འཛིན་པའི་གཏི་མུག་འདྲ་བོ་དེ་འདྲའི་གི་ཞེན་ཡུལ་མེད་པ་འདྲ་བོ་དེ་འདྲའི་དགོས་མ་རེད། གང་ཟག་གི་བདག་ཏུ་འཛིན་པའི་གི་གཏི་མུག་དེའི་ཞེན་ཡུལ་མེད་པ་རྟོགས་པའི་སྟེང་ནས་ཨ་ནི་གཏི་མུག་འགོག་ཐུབ་མཁན་གྱི་གཏི་མུག་མེད་པའི་དགེ་རྩ་ད་གཏི་མུག་མེད་པའི་དགེ་རྩ་མཆོག་ཏུ་གྱུར་པ་དེ་རེད་བ། དགེ་བཀྲ་ཤིས། ད་གཏི་མུག་ག་རེ་ཡིན་ན་འགྲིག་གི་རེད། ཁོ་མ་རིག་པ་ག་རེ་ཡིན་ན་གཏི་མུག་ཟེར་ཡ་དེ་དེ་རེད། ད་མ་རིག་པ་དང་གཏི་མུག་ཡི་དོན་གཅིག་རེད། མ་རིག་པ་དང་གཏི་མུག་ཡི་དོན་གཅིག་རེད། དུས་གསུམ་གྱི་ནང་ནས་ད་གིན་གཏི་མུག་ཟེར་ཡ་དེ་དང་མ་རིག་པ་ཟེར་ཡ་གཉིས་རེད། གཏི་མུག་དང་མ་རིག་པ་གཉིས་པོ་དེ་དོན་གཅིག་ཆགས་བསྡད་ཡོད་རེད་ཨང་། དེ་འདྲ་ཡིན་དུས་ཙང་ནས་གཏི་མུག་མེད་པའི་དགེ་རྩ་ཟེར་ཡོང་དུས་སྐབས་ལ་གཏི་མུག་གང་ཡང་རུང་བ་ཅིག་མ་རིག་པ་གང་ཡང་རུང་བ་ཅིག་གིས་གཉེན་པོ་བྱས་ནས། མ་རིག་པ་གང་ཡང་རུང་བ་ཅིག་གིས་འཛིན་སྟངས་ཀྱི་ལྡོག་ཕྱོགས་བསམ་བློ་གཏོང་བའི་སྟེང་ནས་རང་སྟོབས་ཀྱིས་མ་རིག་པ་གང་ཡང་རུང་བ་ཅིག་གིས། མ་རིག་པ་གང་ཡང་རུང་བ་ཅིག་གིས་འཛིན་སྟངས་ཀྱི་ལྡོག་ཕྱོགས་ཀྱི་བྱེད་ལས་དེ་ཡོད་ན། མ་རིག་པའི་བྱེད་ལས་ག་རེ་ཡོད་ན་ཡང་དེའི་འཛིན་སྟངས་ཀྱི་ལྡོག་ཕྱོགས་ཀྱི་བྱེད་ལས་དེ་ཡོད་ན། ད་དེ་གཏི་མུག་མེད་པའི་དགེ་རྩ་ཆགས་ཡོད་རེད། དེ་འདྲ་ཡིན་ཙང་གཏི་མུག་མེད་པའི་དགེ་རྩ་དེ་ཡང་མ་རིག་པ་གང་ཡང་རུང་བ་བཀག་ཐུབ་ན་འགྲིག་གི་ཡོད་རེད། མ་རིག་པ་གང་ཡང་རུང་བའི་གཉེན་པོ་བྱས་ན་འགྲིག་གི་ཡོད་རེད། མ་རིག་པ་གང་ཡང་རུང་བའི་གི་ཨ་ནི་བྱེད་ལས་དེ་གི་ལྡོག་ཕྱོགས་ཀྱི་བྱེད་ལས་དེ་རང་སྟོབས་ལ་ཡོད་ན་གཏི་མུག་མེད་པའི་དགེ་རྩ་ཆགས་ཀྱི་རེད། བྱས་ཙང་ང་ཚོ་གཏི་མུག་ལ་ག་རེ་དགོས་རེད། མ་རིག་པ་དེ་གི་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན། རང་ཡུལ་རང་སྟོབས་ཀྱིས་ཡུལ་གྱི་གནས་ལུགས་ལ་རྨོངས་པའི་བྱེད་ལས་བྱེད་རེད་བ། དགེ་བཀྲ་ཤིས་དོན་གྲུབ། རང་ཡུལ་རང་སྟོབས་ཀྱིས་ཡུལ་གྱི་གནས་ལུགས་ལ་རྨོངས་པ་དེ། མ་རིག་པ་ཟེར་མཁན་དེ་རང་སྟོབས་ཀྱིས་ཡུལ་ལ་རྨོངས་པ་དེ་མ་རིག་པའི་བྱེད་ལས་རེད་བ། ད་གཏི་མུག་མེད་པའི་དགེ་རྩ་ཟེར་མཁན་དེ་དེའི་ལྡོག་ཕྱོགས་དེ་དགོས་རེད། རང་ཡུལ་རང་སྟོབས་ཀྱིས་ཡུལ་གྱི་གནས་ལུགས་གོ་རུ་ཅིག་གསལ་བར་བྱེད་མཁན་དེ་རེད། རྨོངས་པ་མ་ཡིན་པ། གསལ་བར་བྱེད་མཁན་གྱི་བྱེད་ལས་བྱེད་ཀྱི་རེད། རྨོངས་པའི་ལྡོག་ཕྱོགས་ཀྱི་མ་རྨོངས་པ་བྱེད་ཡག་གི་བྱེད་ལས་བྱེད་མཁན་དེ་རེད། ད་མ་རྨོངས་པ་ཟེར་ཡག་ཤོད་རེད་ཤག་རྨོངས་པའི་ལྡོག་ཕྱོགས་ཀྱི་མ་རྨོངས་པའི་བྱེད་ལས་བྱེད་མཁན་དེ་རེད། དེ་འདྲའི་ཆེད་ལ་ད་གཏི་མུག་མེད་པའི་དགེ་རྩ་ཟེར་དགོས་པ་རེད། ཨོ་དེ་རེད། ད་ཁོ་སེམས་བྱུང་ཡིན་དུས་ཙང་ནས་རང་སྟོབས་ཀྱི་བྱེད་ལས་ཅིག་དགོས་རེད་བ། རང་སྟོབས་ཀྱི་བྱེད་ལས་དེ་ཨ་ནི་མ་རིག་པའི་བྱེད་ལས་ཀྱི་དེ་གི་ལྡོག་ཕྱོགས་ཀྱི་བྱེད་ལས་དེ་བྱེད་དགོས་རེད་ད། མ་རིག་པའི་རྨོངས་པའི་བྱེད་ལས་བྱེད་དགོས་རེད་བ། ད་ཁོས་ཀྱི་ཤེས་བྱའི་གནས་ལུགས་གོ་རུ་ཅིག་བསམ་པའི་བྱེད་ལས་དེ་བྱེད་དགོས་རེད། ད་དེ་འདྲ་བྱེད། མ་རྨོངས་པ་བྱེད་པའི་བྱེད་ལས་དེ་བྱེད་དགོས་རེད་ཨང་། ཡ་ད་དེ་རེད། དེ་འདྲ་ཡིན་དུས་ད། གཏི་མུག་མེད་པའི་དགེ་རྩ་དེ་ལ་ཡང་དེ་ནི་དམིགས་བསལ་གྱི་ཁོ་དབྱེ་བ་འདྲ་བོ་དེ་འདྲ། ད་རྙིང་མའི་དཔེ་ཆ་དེ་ཚོ་ནང་ཡོད་མ་རེད། དེ་རིང་སང་ཉིན་བྲིས་འཇུག་དེ་འདྲའི་ནང་ལ་ཁ་ཤས་ཁ་ཤས་འདྲ་མི་འདྲ་བཞག་གི་འདུག་ད་དེ་ཚོ་ང་ཚོ་ལབ་མི་དགོས་པ་བྱས། དེ་ཡིན་དུས་ཙང་ནི་དེ་འདྲ་ཅིག་རེད་ཡ། གཏི་མུག་མེད་པའི་དགེ་རྩ་དེ་ལ་དམིགས་བསལ་གྱི་དབྱེ་བ་གི་བཞག་དགོས་མ་རེད། དེ་འདྲའི་ཅིག་བྱས། ད་བརྩོན་འགྲུས་ཡིན་ད། བདུན་པ་བརྩོན་འགྲུས་དེ་ཡིན་ད། ད་བརྩོན་འགྲུས་ཟེར་ཡ་དེ་ག་འདྲ་ཅིག་དགོས་རེད་ཟེར་ན། རང་ཡུལ་རང་སྟོབས་ཀྱིས་ད་དགེ་བའི་བྱ་བ་ལ་སྤྲོ་བའི་བྱེད་ལས་བྱེད་དེ་རེད། ད་དཔེ་དེ་ལས་སླ་པོ་ཡོད་རེད། བརྩོན་འགྲུས་ཟེར་ཡ་དེ། རང་སྟོབས་ཀྱིས་དགེ་བའི་བྱ་བ་ལ་སྤྲོ་བའི་བྱེད་ལས་ཅན་ཅིག་ཡོད་རེད་བ། རང་སྟོབས་ཀྱིས་དགེ་བའི་བྱ་བ་ལ་སྤྲོ་བའི་བྱེད་ལས་ཅན་གྱི་ཟེར་རྒྱུ་དེ་ལ་བརྩོན་འགྲུས་ཟེར་དགོས་པ་རེད། རང་སྟོབས་ཀྱིས་རེད་བ། ད་དེ་ལ་རང་སྟོབས་ཟེར་དགོས་རེད་བ། ཐུན་མོང་མ་ཡིན་པའི་ཁོ་རང་གི་བྱེད་ལས་དེ་རང་སྟོབས་ཀྱིས་ཨ་ནི་དགེ་བའི་བྱ་བ་ལ་སྤྲོ་བའི་བྱེད་ལས་ཅན་དེ་རེད། ད་ཁོ་རང་གི་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་དཔེ་རང་སྟོབས་ཀྱི་བྱེད་ལས་ངོ་མ་དེ་ག་རེ་ཟེར་ན། དགེ་བའི་བྱ་བ་ལ་སྤྲོ་བའི་བྱེད་ལས། སྤྲོ་བའི་བྱེད་ལས་བྱེད་ཡ་དེ་རེད། སྤྲོ་བ་དེ་གི་བྱེད་ལས་རེད། ད་དེ་གི་གཉེན་པོ་ག་རེ་བྱེད་ཀྱི་རེད་ཟེར་ན། ལྡོག་ཕྱོགས་ཀྱི་ད་གཉེན་པོའི་གི་ལས་ཀ་དེ་ག་རེ་བྱེད་ཀྱི་རེད་ཟེར་ན། གཙོ་བོ་ལེ་ལོ་གི་གཉེན་པོ་རེད། ད་ལེ་ལོ། ལེ་ལོ་ཡོད་རེད་བ། ལེ་ལོ་གི་གཉེན་པོ་རེད། དེ་ནས་ད། དེ་ནས་ང་ཚོ་འདི་ཁ་ཐུག་ཕྱེ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དགེ་བཀྲ་ཤིས་དོན་གྲུབ། ནམ་རྒྱུན་འབད་རྩོལ་ཟེར་ཡ་ཅིག་ཡོད་རེད་བ། འབད་རྩོལ་དང་བརྩོན་འགྲུས་གཉིས་ལ་ཞེ་པོ་ཁྱད་པར་ཡོད་རེད། འབད་རྩོལ་དང་བརྩོན་འགྲུས་གཉིས་པོ་དེ་ལ་ཁྱད་པར་ཆེན་པོ་ཡོད་རེད། འབད་རྩོལ་ཟེར་ཡ་དེ་ག་རེ་ཐོག་ལ་བྱས་ན་འགྲིག་གི་རེད། མི་དགེ་བའི་ཕྱོགས་ལ་འབད་རྩོལ་བྱས་པ་ཡིན་ན་ཡང་འབད་རྩོལ་རེད། ལུང་མ་བསྟན་གྱི་བྱ་བའི་ཕྱོགས་ལ་འབད་རྩོལ་བྱས་པ་ཡིན་ན་འབད་རྩོལ་རེད། དགེ་བའི་ཕྱོགས་ལ་འབད་རྩོལ་བྱས་པ་ཡིན་ན་ཡང་འབད་རྩོལ་ཆགས་བསྡད་ཡོད་རེད། ཡིན་ན་འབད་རྩོལ་དང་བརྩོན་འགྲུས་གཉིས་ལོགས་ཀ་རེད། མི་མང་པོ་ཅིག་གིས་དེ་གཉིས་གཅིག་པ་བཟོ་གི་འདུག་མ་རེད། འབད་རྩོལ་ཟེར་ཡ་དེ་ལ་དགེ་བ་དགོས་མ་རེད། དཔེར་ན། དཔེ་སོ་སོ་གིས་ཅིག་ག་རེ་ཟེར་དགོས་རེད། ཨ་ནི་དཔེ་ཚོང་འདྲ་པོ་དེ་འདྲའི་རྒྱག་ཡ་གི་ཐོག་ལ་དཔེ་ད་རེད་བ། དཀའ་ལས་རྒྱག་ནས་འབད་རྩོལ་བྱས་པ་ཡིན་ན་འབད་རྩོལ་རེད་བ། རེད་བ། ཡང་ཅིག་ང་ཚོ་དེ་ནས་ཅིག་སེམས་ཅན་བསད་པ་ལ་སོགས་པ་དེ་འདྲའི་གི་ཐོག་ལ། སྲོག་ཆགས་བསད་པ་ལ་སོགས་པ་དེ་འདྲའི་གི་ཐོག་ལ་འབད་རྩོལ་བྱས་པ་ཡིན་ན་འབད་རྩོལ་རེད་བ། ཡང་ལུང་མ་བསྟན་གྱི་བྱ་བ་འདྲ་པོ་ཡིན་ན། དཔེར་ན་ལུང་མ་བསྟན་གྱི་བྱ་བ་དེ་འདྲ་ཡོད་རེད་བ། ད་ལས་ཀ་ལུང་མ་བསྟན་གྱི་ལས་ཀ་འདྲ་པོ་དེ་འདྲའི་ཐོག་ལ་འབད་རྩོལ་བྱས་པ་ཡིན་ན་ཡང་འབད་རྩོལ་རེད་བ། ཡིན་ན་ཡང་བརྩོན་འགྲུས་ཟེར་མཁན་དེ་ངེས་པར་དུ་ཁོ་བྱ་བ་རྩོམ་ས་དེ་དགེ་བའི་བྱ་བ་ཞིག་ཏུ་འབྲེལ་བའི་སྒོ་ནས་རྩོམ་དགོས་རེད། དེ་འདྲ་ཡིན་ཙང་འབད་རྩོལ་དང་བརྩོན་འགྲུས་གཉིས་ཀྱི་བར་མཚམས་ལ་དེ་ལ་ཁྱད་པར་ཡོད་རེད། དེ་ནས་ད་བརྩོན་འགྲུས་ལ་ད་ང་ཚོ་དབྱེ་བ་འདྲ་བོ་དེ་ཕྱེ་སྟངས་མང་པོ་ཡོད་རེད། བརྩོན་འགྲུས་ལ་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། བརྩོན་འགྲུས་ལ་ད་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། ད་བརྩོན་འགྲུས་ཀྱི་དབྱེ་བ་དེ་གས་དེ་ད་ང་ཚོ་སློབ་ཚན་རྗེས་མའི་ནང་ཕྱེ་ན་ཡག་ས་རེད་བ། ཕལ་ཆེར་བརྩོན་འགྲུས་ཀྱི་དབྱེ་བ་དེ་ད་ང་ཚོ་སློབ་ཚན་རྗེས་མ་ནང་ཕྱེ་བཞག་གི་ད། ད་དེ་རིང་ངས་བརྩོན་འགྲུས་ངོ་བོ་དེ་སྐད་ཆ་བཤད་ཚར་ནས་བརྩོན་འགྲུས་ཀྱི་དབྱེ་བ་དེ་གོ་བཞག་བཞག་གི་ད། དེ་འདྲ་ཡིན་ཙང་དེ་ཐུགས་ལ་བཞག་རོགས་གྱིས། ཨ་ནི་དེ་ཡན་ཆད་ད་སེམས་བྱུང་དགེ་བ་11གི་ནང་ནས་ད་དགེ་བ་བདུན་པའི་བར་དུ་ཚང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཡན་ཆད་ཀྱི་ད་དགེ་བ་དེ་གས་དེ་ང་རང་ཚོ་ནང་བཞིན་ཉིན་རེའི་འཚོ་བའི་ནང་ལ་བྱས་ན་ཡང་བེད་སྤྱོད་ཆེན་པོ་ཡོད་ཡ་གི། དེ་ནི་དགེ་བའི་སེམས་བྱུང་རྐྱང་རྐྱང་ཆགས་བསྡད་རེད། དེ་འདྲ་ཡིན་ཙང་དེ་ང་ཚོ་འདི་ཚོ་བྲིས་དེ་ལ་སློབ་སྦྱོང་བྱེད་པའི་གནད་འགག་དེ་ལ། རོ་ང་ཚོ་སྒྲུང་བཤད་པ་ནང་བཞིན་བསམ་བློ་བཏང་གི་མི་འདུག་བ། ག་རེ་ཟེར་དགོས་རེད། ང་ཚོ་གང་ཟག་ཕ་རོལ་པོའི་རྗེས་ལ། གཞན་གཅིག་གི་རྗེས་ལ། དགེ་བ་11གི་གྲངས་ཀ་བརྩིས་པ་ནང་བཞིན་མ་ཡིན་པ། ཨ་ནི་སོ་སོ་རང་རྒྱུད་ལ་འདི་ཚོ་ཡོད་རེད་བ་ད། དེ་འདྲ་ཡིན་ཙང་སོ་སོ་རང་རྒྱུད་ལ་ཨ་ནི་འདི་ཚོ་མེད་ན་ཡོད་ངེས་བཟོས། ཡོད་ན་ཡར་རྒྱས་བཏང་། སོ་སོ་རང་རྒྱུད་དུ་ཚིག་འདྲེས་ནས་ཨ་ནི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་གི་དེ་སོ་སོ་རང་རྒྱུད་ལ་མེད་ན་ཨ་ནི་ཡོད་པ་བྱེད་རེད་བ། འདི་གི་བྱེད་ལས་དང་ཨ་ནི་ངོ་བོ་དེ་ཚོ་ངོས་འཛིན་བྱེད་བྱེད་ཨ་ནི། དེ་གི་དགེ་མཚན་དང་དེ་མ་བྱས་ན་སྐྱོན་ག་རེ་ཡོད་མེད་དེ་བསམ་བློ་བཏང་ནས་ད་འདི་ཚོ་ཡ། སོ་སོའི་རྒྱུད་ལ་སྐྱེ་ཐུབ་དགོས་ཡ་དང་། ཏོག་ཙམ་སོ་སོའི་རྒྱུད་ལ་འདྲེས་ཐུབ་དགོས་ཡ་གནད་འགག་ཆེན་པོ་རེད་བ། འདི་ཚོ་ལས་སླ་པོ་རེད་བ། ད་ཉམས་ལེན་བྱེད་ཡ། ད་ལྟ་འདི་གི་གོང་ལ་བཤད་དེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་ཚོ་དཀའ་ལས་གང་ཡང་ཡོད་མ་རེད། ཅིག་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟབ་མོ་སྟོང་པ་ཉིད་སྒོམ་ཤོག་ཟེར་ན་དངོས་གནས་དཀའ་ལས་ཡོད་རེད། ཨ་ལས་དང་པོ་ཁོ་རང་སྒོམ་སྟངས་ཁོ་རང་ཤེས་ཀྱི་མ་རེད་བ། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ལ་སོགས་པ་དང་། འདོད་ཆགས་མེད་པའི་དགེ་རྩ་དང་ཞེ་སྡང་མེད་པའི་དགེ་རྩ་ཟེར་ཡ་འདྲ་པོ་འདི་གའི་གྲས་དེ། ཨ་ནི་སོ་སོས་ཀྱི་ད་འབད་རྩོལ་བྱས་མ་བྱས་རེད་མ་གཏོགས་ཅིག་གིས་སོ་སོའི་ཉམས་ལེན་འདྲ་པོ་རྒྱག་ན་སང་ཉིན་ཞོགས་ཀས་ནས་བྱེད་ཐུབ་ཡ་ཅིག་རེད་འདོད་ར། དེ་འདྲ་ཡིན་ཙང་གང་ཐུབ་ཐུབ་ཀྱིས་ཨ་ནི། སོ་སོའི་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་ཡོད་པ་ཅིག་དང་དེ་འདྲ་བྱས་ན། ཨ་ནི། ནང་ཆོས་ཉམས་ལེན་བཤད་དགོས་མ་རེད། སོ་སོ་ཡིན་ན་ཡང་། མི་ཚེ་གི་འཚོ་བའི་ནང་ལ་ཡིན་ན་ཡང་མི་བཟང་པོ་ཆགས་ཐུབ་ཀྱི་རེད། དེ་ག་དེ་ཐུགས་ལ་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན། ཁྱད་པར་དེ་ག་རེ་ཡོད་རེད་ཟེར་ན་ཨ་ནི། ཅིག་ཅང་ཕྱི་མ་ཕར་ཕན་པའི་ཆེད་དུ་དགེ་བ་བསགས་པ་དུ་བཤད་དགོས་མ་རེད་དེ། ཚེ་འདི་ལ་ཡིན་ན་ཡང་སོ་སོ་ཡིན་ན་ཡང་མི་བཟང་པོ་ཅིག་ཆགས་ཐུབ་ཀྱི་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་ད་འདི་གི་སྐད་ཆ་དེ་ཚོ་བཤད་འོང་དུས། ཨ་ནི་རེད་བ། གང་ཟག་གཞན་པའི་རྒྱུད་ལ་ཡོད་པའི་གི་ཡོན་ཏན་ཅིག་གྲངས་ཀ་རྒྱག་པའི་བཟོ་འདྲ་བོ་ཅིག་སྣང་བ་སླེབས་ཀྱི་མེད་རེད། འདི་ནང་བཤད་བསྡད་པ་དེ་གི་དེ། སོ་སོ་རང་གི་བེད་སྤྱོད་བཏང་ཡིན། སོ་སོ་འདྲ་བོ་ཅིག་གི་འཚོ་བ་ཡོད་པའི་ཐོག་ནས་ཨ་ནི། ད་གིན་དེ་སེམས་བྱུང་དེ་གི་དེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ལ་སོགས་པ་དེ་གི་དེ། ཨ་ནི་སོ་སོའི་རྒྱུད་ལ་སྐྱེས་མེད་ན། གང་ཐུབ་ཐུབ་ཀྱི་དེ་ནི་ག་ཚོད། དེ་དོ་སྣང་བྱེད་བྱས་ཨ་ནི་ཁོ་སྐྱེ་ཡག་གི་ཐབས་དུ་དེ་འདྲ་བྱས་པ་ཡིན་ན། ཨ་ནི་དཔེ་ཚེ་འདི་བདེ་ཕྱི་མ་བདེ། ཨ་ནི་མི་ཡིན་ན་ཡང་མི་བཟང་པོ་ཆགས་ཐུབ་ཀྱི་རེད་ཟེར། ད་མ་མཐའ་ཡིན་པའི་མི་ཚེ་བདེ་ཞིག་ཆགས་ཐུབ་ཀྱི་རེད་ཟེར། ཡ་ད་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི། དེ་རིང་ང་ཚོ་སློབ་ཚན་རྗེས་མའི་ནང་མཇལ། དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་གཟིགས་སྐྱོང་གནང་དགོས། ཐུགས་རྗེ་ཆེ། ང་ཚོ་སློབ་ཚན་རྗེས་མའི་ནང་མཇལ།